ད་སྐྱབས་འགྲོ་སེམས་བསྐྱེད་སྤྱིར་བཏང་གི་འགྲོ་སྟངས་བྱས། དེ་འགོ་བཙུགས་ཤག་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ད་ལྟ་དམ་པ་གསུམ་གྱི་རྣལ་འབྱོར་གྱི་ལུང་འདོན་ཐུབ་ཡག་གི་མ་རྩའི་ཚོད་འགྲུབ་དེ་ག་འདྲ་ཅིག་ཡོད་ཞུས་པ་ཡིན་ན། ད་ལྟ་འདི་ནས་ས་ཐག་ཉེ་པོ་རེད། ཀིརྟི་བྱེས་པ་གྲྭ་ཚང་། འོ་དེ་ལ་ཡ་ཨ་ནི་མཁན་པོ་ཚང་ཞུ། ཀིརྟི་མཚན་ཞབས་རིན་པོ་ཆེ་ཞུ། རིན་པོ་ཆེ་སྐུ་མདུན་ནས་ཨ་ནི་བཀྲ་ཤིས་ལྷུན་པོའི་སྔགས་ཆོག་པོ་ཏི། འདི་ཁྱད་མཚར་ཅིག་འདུག་བ། བཀྲ་ཤིས་ལྷུན་པོའི་སྔགས་ཆོག་པོ་ཏི། ད་གསུམ་ཞུ་ན་འགྲིག་རེད། གཉིས་ཞུ་ན་འགྲིག་རེད། ད་གསུམ་ཞུ་བ་ཡིན་ན་དུས་འཁོར་དང་བཅས་པ་རེད། ཡ། ཡ། དེ་ནས་རྣམ་རྒྱལ་གྲྭ་ཚང་གི། ངས་ཁ་ནོར་འདུག་བ། རྣམ་རྒྱལ་གྲྭ་ཚང་གི་འདོན་ཆོག་པོ་ཏི། གཉིས་ཞུ་ན་འགྲིག་རེད། གསུམ་ཞུ་ན་འགྲིག་རེད། ད་གསུམ་ཞུ་ན་དུས་འཁོར་དང་བཅས་པ་རེད། ཨ་ནི་བཀྲ་ཤིས་ལྷུན་པོ་སྔགས་ཆོག་པོ་ཏི་གཉིས་རེད། ཨོ། ད་དེའི་ནང་ལ་ཡ། གསང་བ་འདུས་པའི་བདག་མདུན་བུམ་དབང་ཆ་ཚང་ཡོད་རེད། འཇིགས་བྱེད་བདག་མདུན་བུམ་དབང་ཆ་ཚང་ཡོད་རེད། ཨ་ནི་བདེ་མཆོག་བདག་མདུན་བུམ་དབང་ཆ་ཚང་ཡོད་རེད། བདེ་མཆོག་བདག་མདུན་བུམ་དབང་གི་ནང་ལ་ཡ་དག་པ་གསུམ་གྱི་རྣལ་འབྱོར་དང་བཅས་པ། ཨ་ནི་རིན་ཆེན་རྣམ་བཞིའི་སྔགས་དང་བཅས་པ་ཆ་ཚང་ཡོད་རེད། ཨོ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ངས་མར་ལུང་ཕུལ་གྱི་ཡོད། ད་ལུང་གི་བརྒྱུད་རིམ་གྱི་ཐོག་ནས་ཞུས་པ་ཡིན་ན། མཁན་ཆེན་ཐར་འདོད་འགྱུར་མེད་རྒྱ་མཚོ་ཞུས་ནས། ད་མདོ་སྨད་ཕྱོགས་ཀྱི་ལུང་རྒྱུན་རེད། འོ་འདུག་སེ་རེད། ད་དབུས་འགྱུར་གྱི་ལུང་རྒྱུན་དང་མདོ་སྨད་ཀྱི་ལུང་རྒྱུན་ཡོང་གི་རེད་བ། འོ་དེ་མདོ་སྨད་ཀྱི་ལུང་རྒྱུན་རེད། མདོ་སྨད་ཕྱོགས་ཀྱི་ལུང་རྒྱུན་རེད། དེ་རེད་མ་གཏོགས་ད་ལྟ་ང་རང་ཚོའི་དག་པ་གསུམ་གྱི་རྣལ་འབྱོར་འདི་ཁ་ཚང་གཅིག་གི་ང་ལ་ཡ་ལུང་ཡོད་ཡིན་དང་མེད། ད་ངས་ཞེ་དྲག་གསལ་པོ་རང་ཞུ་ཐུབ་མ་སོང་། གཅིག་བྱས་ན་ཆུ་བཟང་བླ་མ་རིན་ཆེན་གསུང་འབུམ་ནང་ལ་ཡོད་ན་ནི་དེ་ཡང་གཅིག་ཐོབ་ཡོད་རེད། དེ་ངས་ད་ལྟ་ཡོད་པ་གསལ་པོ་དྲན་གྱི་མི་འདུག་འོ་དེ་བྱས། ད་དག་པ་གསུམ་གྱི་རྣལ་འབྱོར་གཅིག་ད་དག་པ་གསུམ་ཟེར་ཡ་གི་དག་རྒྱུ་གསུམ་དེ་ག་རེ་རེད་ཞུ་ན། ཡིད་དག་བྱེད། ངག་དག་བྱེད། ལུས་དག་བྱེད། ཐ་མལ་པའི་ལུས་ངག་ཡིད་གསུམ་པོ་དེ་ཨ་ནི་ཅིག་ལྷ་ཡི་ང་རྒྱལ་དང་གསལ་སྣང་བརྟན་པོ་སྒྲུབ་བྱེད། ད་ཐ་མལ་གྱི་སྣང་ཞེན་གྱི་གཉེན་པོ་ལྷ་ཡི་ང་རྒྱལ་དང་གསལ་སྣང་། འོ་དེ་འདྲའི་ཅིག་གི་ད་ཉམས་ལེན་གྱི་ཐོག་ནས་ད་བསྐྱེད་རིམ་གཙོ་བོ་རེད་བ། འོ་དེ་འདྲའི་ཅིག་གི་ཉམས་ལེན་གྱི་གནད་ལ་ཨ་ནི་ཅིག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདེ་མཆོག་གི་ཐུགས། ཨ་ནི་དབྱངས་གསལ་གྱི་སྔགས་ཀྱི་འོ་དེ་འདྲའི་གི་ཐོག་ནས་བདེ་མཆོག་གི་གསུང་། ཨ་ནི་ཞལ་བཞི་ཕྱག་12་པ་ཡུམ་དང་བཅས་པའི་གི་བདེ་མཆོག་གི་སྐུ། འོ་དེ་འདྲའི་ཅིག་གི་ད་སྦྱང་གཞི་ལུས་ངག་ཡིད་གསུམ། དེ་སྦྱོང་བྱེད་དག་པ་གསུམ་གྱི་རྣལ་འབྱོར་གྱི་ཐོག་ནས་སྦྱངས་པའི་འབྲས་བུ་ཨ་ནི་བདེ་མཆོག་གི་སྐུ་གསུང་ཐུགས་གསུམ་འགྲུབ་ཡག་གི་ཨ་ནི་སྨིན་བྱེད་ཁྱད་པར་ཅན་ཅིག་འོ་དེ་འདྲ་ཅིག་གི་དོན་དག་ལ་དག་པ་གསུམ་ཟེར་དགོས་ཡག་གི་གནད་འགག་དེ་རེད་བ། ད་ཨ་ནི་གོ་བརྡ་ཅིག་འདྲ་བ་ཡིན་ན། བདེ་མཆོག་གི་དབང་ཞུས་ཚར་བའི་རྗེས་ལ་ཡ་ད་དབང་ཐོབ་སོང་བྱས་རྗེས། ཨ་ནི་གཡུག་བཞག་པ། ཆུ་དོན་ཟམ་པའི་ཟུར་གྱི་གཡུག་བཞག་པ་མ་ཡིན་པ། ཉིན་རེ་བཞིན་དུ་དབང་གིས་རྒྱུད་སྨིན་པར་བྱེད་པའི་ལྷ་སྐུ་དེ། ཨ་ནི་ད་སྦྱང་གཞི་སྦྱོང་བྱེད་ངོ་འཕྲོད་པའི་ཐོག་ནས་ཉིན་རེ་བཞིན་དུ་ལྷ་ཡི་རྣལ་འབྱོར་ཅིག་སྒོམ་ཡག་ཅིག་འོ་དེ་དག་པ་གསུམ་གྱི་དེ་ནང་ལ་ཡོང་གི་ཡོད་རེད་བ། ད་དེ་ནས་དེ་དང་འབྲེལ་ནས་དག་པ་གསུམ་གྱི་དེ་དང་འབྲེལ་ནས་ཨ་ནི་རིན་ཆེན་རྣམ་བཞིའི་སྔགས་དེ་ཡོང་གི་འདུག་བ། དག་པ་གསུམ་དག་པ་གསུམ་གཅིག་རེད། རིན་ཆེན་རྣམ་བཞིའི་སྔགས་རིན་ཆེན་རྣམ་བཞིའི་སྔགས་ཁོ་རང་འགྲེལ་བཤད་ལོགས་སུ་རེད། ད་དག་པ་གསུམ་ཟེར་ཡ་དེ་སྔོན་དུ་ཕྱིན་ཚར་བའི་རྗེས་ལ་ཨ་ནི་རིན་ཆེན་རྣམ་བཞིའི་སྔགས་ཟེར་ཡ་དེ་གལ་ཆེན་པོ་བརྩིས་ནས་དེ་གཞུག་གུ་དེ་བཟླས་པ་དེ་བྱེད་ཀྱི་ཡོད་རེད་བ། ད་རིན་ཆེན་རྣམ་བཞི་ཞེས་པའི་རིན་ཆེན་རྣམ་པ་བཞི་དེ་རྩ་སྔགས་ཀྱི་བདེ་མཆོག་ཡབ་ཡུམ་གྱི་རྩ་སྔགས་ཀྱི་གཅིག་བྱས། སྙིང་པོ་གི་གཉིས་བྱས། ཉེ་སྙིང་གི་གསུམ་བྱས། ཨ་ནི་གོ་ཆའི་སྔགས། འོ་དེ་བྱས་པའི་བཞི་པོ་དེ་ལ་རིན་ཆེན་རྣམ་བཞིའི་སྔགས། ཨ་ནི་ད་རིན་ཆེན་རྣམ་བཞིའི་སྔགས་ཟེར་ཡ་དེ། ད་ལྟ་བདེ་མཆོག་གི་ཐུན་མོང་མ་ཡིན་པའི་ཨ་ནི་ཁྱད་ཆོས་གསུམ་ཡོད་དུས། བཀླགས་པས་འགྲུབ་ཅེས་གསུངས་པ་བདེན་པས་ཀྱང་། ད་བཀླགས་པ་ཙམ་གྱིས་ཨ་ནི་མཆོག་དང་ཐུན་མོང་དངོས་གྲུབ་བདེ་བླག་ཏུ་འགྲུབ་ཐུབ་ཡག་གི་བྱིན་རླབས་གཞན་དང་མི་འདྲ་བ་དེ་འདྲ་ཅིག་ཡོད། དེ་འདྲ་ཡིན་པའི་ཆ་ནས་རྗེ་རིན་པོ་ཆེ་གིས་གསང་བ་འདུས་པ་ལ་ཡང་དེ་འདྲ་གསུངས་ཡོད་མ་རེད་ལ། འཇིགས་བྱེད་ལ་ཡང་གསུངས་ཡོད་མ་རེད། བྱིན་རླབས་ཆེ་མྱུར་འཁོར་ལོ་བདེ་མཆོག་གི་ཟེར་ནས་བདེ་མཆོག་དེ་བྱིན་རླབས་ཆེ་བ་བྱིན་རླབས་མྱུར་བ། འོ་ག་རེ་ཟེར་ན་བྱིན་རླབས་ཆེ་སྟེ་ཨ་ནི་རྦད་དེ་བཀླགས་པ་ཙམ་གྱིས་ཨ་ནི་ཅིག་མཆོག་ཐུན་མོང་དངོས་གྲུབ་བདེ་བླག་ཏུ་འགྲུབ་ཐུབ་ཡ། འོ་དེ་འདྲས་ཀྱི་ཨ་ནི་བྱིན་རླབས་ཅིག་ཡོད་ཟེར་འོ་དེ་འདྲ་གསུང་གི་ཡོད་རེད། འོ་དེ་ཡིན་དུས་རིན་ཆེན་རྣམ་བཞིའི་སྔགས་ཟེར་མཁན་དེ་ད་བདེ་མཆོག་གི་དབང་ཐོབ་མྱོང་བ་ཅིག་གིས་རིན་ཆེན་རྣམ་བཞིའི་སྔགས་དེ་བཟླ་གི་ཡིན་ན་ཞེ་པོ་ཅིག་གི་བྱིན་རླབས་ཡོང་གི་ཡོད། འོ་དེ་འདྲས་བྱས་ནས་ད་ལྟ་དག་པ་གསུམ་གྱི་རྣལ་འབྱོར་གྱི་འོག་ལ་སྔགས་མང་པོ་ཡོང་བསྡད་ཡག་གི་སྔགས་དེ་དེ་ཡིན་པ་རེད། ད་དེ་ནས་ད་འོ་ན་དག་པ་གསུམ་འདི་མར་འདོན་ཡག་འགོ་བཙུགས་དབང་དུ་བཏང་ན། དཔལ་འཁོར་ལོ་སྡོམ་པའི་དག་པ་གསུམ་གྱི་རྣལ་འབྱོར་བཞུགས་སོ། ད་འོ་ན་དེ་ཁ་ཐུག་དེ་ལ་ངོ་སྤྲོད་ཅིག་ཞུ། བདེ་མཆོག་ལུགས་ནག་དྲིལ་གསུམ་ཟེར་ཏེ། ལུགས་དྲིལ་ནག་གསུམ་ཞུ་བ་ཡང་རེད། ལུགས་ནག་དྲིལ་གསུམ་ཞུ་བ་ཡང་རེད། ག་རེ་ཡིན་ནོ། ད་ཡང་དེའི་ཐ་སྙད་ཇི་མ་ཇི་བཞིན་དེ་ཡོང་མ་སོང་། ནག་པོའི་ལུགས། དྲིལ་བུའི་ལུགས། ལུས་པའི་ལུགས་ཟེར་ཅིག་ཀུན་སྤྱོད་དང་རྩ་རྒྱུད་དང་ག་ཡིན་ཅིག་ཟེར་ཅིག་ཡོད། དེ་ཡང་ཐ་སྙད་དེ་ད་ལྟ་ཡང་ཁ་ནས་མར་ཡག་པོ་ཅིག་ཐོན་གྱི་མི་འདུག་ད་དེ་བྱས་ན་གནད་འགག་མི་འདུག་ད་ཆུང་བའི་རིམ་པའི་དབང་དུ་བྱས་ན་ལུགས་དྲིལ་ནག་གསུམ་ཡིན་པ་རེད། དང་པོ་དང་པོ་ཨ་ནི་བདེ་མཆོག་ལུས་པ་དེ་བྱས། ཨ་ནི་དེ་ནས་མར་བྱས་ནས་བདེ་མཆོག་དྲིལ་བུ་པ་དེ་བྱས། ཨ་ནི་དེ་ནས་མར་བྱས་ནས་བདེ་མཆོག་ནག་པོ་པ་དེ་བྱས། འོ་ལུགས་དྲིལ་ནག་གསུམ། ད་ཡིན་ན་ཡང་བརྗོད་པ་བདེ་བའི་དབང་དུ་བྱས་ནས་ལུགས་ནག་དྲིལ་གསུམ་ཞེས་པའི་ཐ་སྙད་བཏགས། བྱུང་རིམ་གྱི་རིམ་པ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་ཡིན་པ་རེད། ལུགས་དྲིལ་ནག་གསུམ་ཡིན་པ་རེད། ད་འོ་ན་བདེ་མཆོག་ལུས་པ་དང་དྲིལ་བུ་པ་གཉིས་དེ་ད་ལྟ་རི་བོ་དགེ་ལྡན་ངོ་ཕྱོགས་ལ་དར་སོ་ཆེ་བ་ལུགས་དྲིལ་ནག་གསུམ་གྱི་ནང་ནས་ཨ་ནི་བདེ་མཆོག་ལུས་པ་དང་དྲིལ་བུ་པ་དེ་དར་སོ་ཆེན་པོ་ཡིན་པ་རེད། ད་གསང་བདེ་འཇིགས་གསུམ། གསང་བདེ་འཇིགས་གསུམ་ཟེར་ཡག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་གྱི་འགྲོས་དང་མཐུན་པའི་ཉམས་སུ་ལེན་ཡག་གི་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་དགོས་ཀྱི་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་མན་ངག་བྱས་བྱས་འོ་འདུག་བྱས་ནས་བཀའ་གནང་བཞག་ཡག་གི་གསང་བདེ་འཇིགས་གསུམ་ཞེས་པའི་བདེ་མཆོག་དེ་ག་རེ་རེད་ཞུས་ན་བདེ་མཆོག་ལུས་པ་དེ་ཡིན་པ་རེད། བདེ་མཆོག་དྲིལ་བུ་པ་དེ་མིན་པ་རེད། བདེ་མཆོག་ལུས་པ་དེ་ཡིན་པ་རེད། གསང་བ་འདུས་པ་འཕགས་ལུགས་གསང་བ་འདུས་པ་མང་པོ་ཡོད་པའི་དཀྱིལ་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཕྱག་བཞེས་སུ་ཡོད་པའི་འཕགས་ལུགས་གསང་འདུས་ཞེ་སྡང་རྡོ་རྗེའམ་མི་བསྐྱོད་རྡོ་རྗེ་དེ་བྱས། ཨ་ནི་འཇིགས་བྱེད་ལྷ་13་དེ་བྱས། ཨ་ནི་བདེ་མཆོག་ལུས་པ་དེ་བྱས། གསང་བདེ་འཇིགས་གསུམ་ཟེར་བདེ་མཆོག་དེ་དེ་ཡིན་པ་རེད། ད་དེ་དཔེར་ན་དཔལ་ལྡན་སྨད་རྒྱུད་གྲྭ་ཚང་ཡིན་ན་ཡང་ཡི་དམ་གསང་བདེ་འཇིགས་གསུམ་གྱི་ཉམས་བཞེས་གནང་ཡག་གི་བདེ་མཆོག་དེ་བདེ་མཆོག་ལུས་པ་ཡིན་པ་རེད། དཔལ་ལྡན་སྟོད་རྒྱུད་གྲྭ་ཚང་ལ་ཆ་བཞག་ན་ཡི་དམ་གསང་བདེ་འཇིགས་གསུམ་ཉམས་ལེན་གནང་ཡག་གི་བདེ་མཆོག་དེ་བདེ་མཆོག་ལུས་པ་ཡིན་པ་རེད། ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་ལ་ཆ་མཚོན་པ་ཡིན་ན་ཡང་བདེ་མཆོག་གསང་བདེ་འཇིགས་གསུམ་གྱི་བདེ་མཆོག་དེ་ཨ་ནི་བདེ་མཆོག་ལུས་པ་ཡིན་པ་རེད། ཡང་ཁོ་གནད་འགག་ཅིག་འདུག་བ། ད་དེ་ནས་ཨ་ནི་གང་ཟག་སྒེར་སོ་སོའི་ཉམས་ལེན་གྱི་གནད་ལ་ཡང་སྦྱར་ཡོང་དུས། ཨ་ནི་བདེ་མཆོག་ལུས་པ་ལས་ཀྱང་བདེ་མཆོག་དྲིལ་བུ་པ་དེ་གལ་ཆེ་བ་བརྩི་བ་ཡིན་པ་རེད། འོ་གལ་ཆེ་བ་བརྩི་ལུགས་བརྩི་སྟངས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། བདེ་མཆོག་དྲིལ་བུ་དེ་ལ་དྲིལ་བུ་པའི་ལུགས་དེ་ལ་ཨ་ནི་ཕྱི་དཀྱིལ་ཡོད་པ་ལུས་དཀྱིལ་ཡོད་པ་འོ་དེ་འདྲས་ཡིན་པ་རེད། ལུས་དཀྱིལ་ལ་བརྟེན་ནས་དབང་ཞུ་ཡ་ཡོད་བསྡད་པ་འོ་དེ་འདྲས་ཡོད་ཡིན་པ་རེད། བདེ་མཆོག་ལུས་པ་ལ་བརྟེན་ནས་ལུས་དཀྱིལ་ཡོད་རེད་དེ་ལུས་དཀྱིལ་ལ་བརྟེན་ནས་དབང་ཞུ་ཡ་གི་སྐད་ཆ་ཅིག་མེད་ཡིན་པ་རེད། འོ་དེ་འདྲས་ཡིན་དུས་ལུས་དཀྱིལ་ལ་བརྟེན་ནས་དབང་ཞུ་ཡ། ལུས་དཀྱིལ་ལ་བརྟེན་ནས་བདག་འཇུག་བཏང་ཡ། འོ་ད་དེ་དངོས་གནས་དྲང་གནས་ཀྱི་ད་བསྐྱེད་རིམ་དང་རྫོགས་རིམ་ཁྱད་པར་ཅན་སྨིན་བྱེད་ཅིག་ཡོང་གི་ཡོད། འོ་བཅོས་མ་ཉིད་ཀྱི་ངོ་བོ་ཕྱིར། དེ་ནི་གདུལ་བྱའི་དབང་ལས་འདོད། ད་མཆོག་གི་བསྒྲུབ་བྱ་འདི་མིན་ཏེ། ཨེ་ནི་ག་ས་ཡང་དག་དོན་སྟོན་གྲོལ་ཕྱིར་རོ་ཟེར་ནས་གྲུབ་ཆེན་དྲིལ་བུ་པ་གིས་འོ་དེ་འདྲ་གསུང་གི་ཡོད་ཡིན་པ་རེད། རྡུལ་ཚོན་ལ་བརྟེན་པ་དང་། རས་བྲིས་ལ་བརྟེན་པའི་ཨེ་ནི་བདག་འཇུག་བླང་ཡ་ཡོད་རེད། བསྐྱེད་རིམ་རྫོགས་རིམ་སྒོམ་ཡ་ཡོད་རེད་དེ། ད་རས་བྲིས་དེ་ཡང་བཅོས་མ་རེད། ལྷ་བྲིས་པས་བྲིས་བཞག་པ་ཅིག་རེད། རྡུལ་ཚོན་དེ་ཡང་བཅོས་མ་རེད། ལྷ་བྲིས་པས་བྲིས་བཞག་པ་ཅིག་རེད། འོ་དེ་ལ་བརྟེན་ནས་ལྷ་ངོ་བོ་དབྱེར་མེད་ཅིག་སྒོམ་ཡ་དེ་ད་རེ་ཞིག་གདུལ་བྱའི་བསམ་པའི་དབང་དང་གདུལ་བྱའི་མོས་པ་དང་མཐུན་པ་མར་གསུངས་པ་ཅིག་རེད། ད་མཁས་པའི་བསྒྲུབ་བྱ་འདི་མིན་ཏེ་ཟེར་ན། དངོས་གནས་དྲང་གནས་དབང་པོ་མཆོག་དེ་འདྲའི་གཅིག་གིས་ད་བསྒྲུབ་བྱ་དེ་ག་འདྲ་དགོས་རེད་ཟེར་ན། ཕྱི་གི་རི་མོ་ལ་ལྟོས་མི་དགོས་པ། ནང་སྐྱེས་བུའི་ལུས་ཀྱི་ཨ་ནི་རྩ་དང་ཁམས་དང་དབང་པོ་སྒོ་དང་འོ་དེ་གས་དེ་ལ་ཡ་ཨ་ནི་གནས་24གི་རྩ། ཨ་ནི་དབང་པོའི་སྒོ་བརྒྱད། འོ་འདུག་བྱས་ནས་ཨ་ནི་37ཕལ་ཆེར་ཡིན་གྱི་རེད། འོ་དེ་ཚོ་ལ་ཡ་ཨ་ནི་སྦྱང་གཞི་གཅིག་དང་། སྦྱོང་བྱེད་ཀྱི་ཉམས་ལེན་གྱི་ལྷ་གཅིག་དང་། དེ་ལ་བརྟེན་ནས་སྦྱང་བའི་འབྲས་བུ་གཅིག་ད་དག་པ་གཉིས་ལྡན་གྱི་སྐུ་རེ་རེ། འོ་འདུག་བྱས་ནས་སྦྱང་གཞི་སྦྱོང་བྱེད་བྱས་ནས་འོ་འདུག་བྱས་པ་ཡིན་ན། ད་རྫོགས་རིམ་སྨིན་བྱེད་ཁྱད་པར་ཅན་དུ་འགྱུར་ཡ་དངོས་གནས་རྫོགས་དགོས་ཡ་དེ་རང་གི་ལུས་ལ་ཡོད་བསྡད་པ་དེ་དག་དགོས་ཡ་རེད། ཕྱི་ལོགས་རི་མོ་དེ་དག་ཡ་མ་རེད་ཟེར་བྱས་ཏེ། འོ་ཕྱི་ལོགས་དེ་བཅོས་མ་རེད། ནང་ལོགས་ལུས་ལ་བརྟེན་ནས་སྒོམ་ཡ་དེ་དེ་རེད་ཟེར་བྱས་ཏེ་གསུངས་རྗེས། ཨ་ནི་བདེ་མཆོག་དྲིལ་བུ་པ་གི་ལུགས་ཀྱི་ཨ་ནི་དྲིལ་བུ་ལྷ་ལྔ་ཕྱི་དཀྱིལ་རེད། དཔེར་ན་དེ་ལྷ་ལྔ་མ་གཏོགས་གང་ཡང་ཡོད་མ་རེད། ད་ལུས་དཀྱིལ་དེ་ལ་ལྷ་62། རེ་ཟུང་ད་དེ་གི་ཆ་ཚང་ཡོད་རེད་པ། བདེ་མཆོག་ལྷ་62རེད་པ། འོ་དེ་ཆ་ཚང་ཡོད་རེད་པ། འོ་འདུག་སེ་བྱས་ནས་ཡོད་བསྡད་པ། འོ་དེའི་ཉམས་ལེན་གྱི་ད་རིམ་པ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ཅིག་གནད་འགག་ཆེན་པོ་ཅིག་བརྩིས། དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་དེའི་ཐོག་གི་ཆོ་ག་མཛད། དེ་ལ་ཡང་བསྔགས་བརྗོད་མཛད། འོ་དེ་འདྲ་ཡིན་པའི་ཆ་ནས་གང་ཟག་སྒེར་སོ་སོའི་ཐོག་ནས་ཨ་ནི་བདེ་མཆོག་དྲིལ་བུ་ལུས་དཀྱིལ་གྱི་ཐོག་ལ་ཡང་ཉམས་ལེན་གྱི་གནད་གཙོ་བོ་བྱས་བྱས་ཉམས་ལེན་གནང་མཁན་ཇི་ལྟ་ཇི་སྙེད་ཅིག་ཡོད་ཡིན་པ་རེད། ཇི་ལྟ་ཇི་སྙེད་ཅིག་ཡོད་པ་ཙམ་དུ་མ་ཟད་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རྣལ་འབྱོར་དབང་ཕྱུག་བྱེ་བས་བགྲོད་གྱུར་པའི་བྱས་བྱས། ད་གང་ལྟར་འཕགས་ཡུལ་དང་བོད་གངས་ཅན་གྱི་ལྗོངས་དང་དེ་འདྲའི་ནང་ལ་ཡང་ཨ་ནི་དཔེ་དེ་ད་སྔགས་བླ་མེད་ཀྱི་རྒྱུད་དོན་ཉམས་སུ་ལེན་མཁན་གྱི་རྣལ་འབྱོར་པ་བྱེ་བ་མང་པོའི་གི་ད་བགྲོད་པ་གཅིག་པའི་ལམ་ཨ་ནི་བདེ་མཆོག་འདི་རེད་ཟེར། རྣལ་འབྱོར་དབང་ཕྱུག་བྱེ་བས་བགྲོད་གྱུར་པའི། བདེ་མཆོག་ཞིང་དུ་ཤིན་ཏུ་མཉམ་མེད་ན་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་དཔེ་དེ་ད་ཅིག་མཉམ་པ་ཟུང་འཇུག་མི་མཉམ་གོང་འཕེལ་ཁྱད་པར་ཅན་དུ་སྣང་བ། འོ་དེ་ནི་ཅིག་གི་མཛད་པ་མཛད་པ་ཅིག་སྐད་ཆ་ཡིན་པ་རེད། འོ་འདུག་བྱས་ནས་བདེ་མཆོག་དེ་ལ་ལུས་དྲི་ནག་གསུམ་ད་ནག་པོ་པ་དེ་དར་སོ་དེ་ཙམ་མི་འདུག་བ། ད་ལྟ་ཞུ་མི་དགོས་པ་བྱས། འོ་དེ་འདྲ་ཅིག་རེད། ད་འོ་ན་ལུས་པ་དང་དྲིལ་བུ་པ་ཟེར་ཡ་གི་བདེ་མཆོག་དེ་ཨ་ནི་ཕྱིའི་ཨ་ནི་སྐུ་ཡི་བཀོད་པ་དེ་ཨ་ནི་མི་འདྲ་ཡོད་རེད་ཞུས་པ་ཡིན་ན། ས་ལུགས་ཀྱི་ཕྱག་བཞེས་ཅིག་འདུག་རི་བོ་དགེ་ལྡན་པའི་ཕྱག་བཞེས་ཅིག་ཡང་འདུག་ས་ལུགས་ལྟ་བུ་ལ་ཆ་བཞག་པ་ཡིན་ན་ནི་ཡུམ་རྡོ་རྗེ་ཕག་མོ་དམར་མོ་དེ་ཞབས་གཡོན་པ་དེ་མར་བརྐྱངས་བཞུགས་པ། གཡས་པ་དེ་ཡར་ཡུམ་ཡབ་ལ་འཁྱུད་བཞག་པ། འོ་དེ་འདྲ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཅིག་འདུག་འོ་ད་རི་བོ་དགེ་ལྡན་པ་ལ་ནི་ད་ལྟ་ལུས་པ་དང་དྲིལ་བུ་པ་གཉིས་ཀ་ལ་ཡབ་ཡུམ་གྱི་བཞུགས་སྟངས་ཀྱི་ཐོག་ལ་ཁྱད་པར་ག་གེ་ཡོད་མ་རེད། ད་ཕྱག་མཚན་གྱི་ཐོག་ལ་ཁྱད་པར་བྱུང་བ་ཡིན་པ་རེད། ད་ཕྱག་མཚན་ག་རེ་མི་འདྲ་བ་རེད་ཞུས་པ་ཡིན་ན། ཡུམ་རྡོ་རྗེ་ཕག་མོ་དམར་མོ་དེ་གི་ཕྱག་གཡས་པ་ལ་ཡང་རྡོ་རྗེ་བསྣམས་བཞུགས་མཁན་དེ་ལུས་པའི་ལུགས། ཡུམ་རྡོ་རྗེ་ཕག་མོ་དམར་མོ་རྣལ་འབྱོར་མ་དེ་གི་ཨ་ནི་ཕྱག་གཡས་པ་དེ་ལ་གྲི་གུག་བསྣམས་བཞུགས་པ་དེ་ཨ་ནི་དྲིལ་བུ་པའི་ལུགས། འོ་འདུག་སེ་ཡིན་པ་རེད། ད་ཡབ་ཡུམ་གཉིས་འདུག་སེ་ཡོད་བསྡད་པ། བདེ་མཆོག་ཡབ་དེ་ལ་ཡུམ་གྱིས་འཁྱུད་བསྡད་པའི་དེ་འདྲའི་ཡུམ་དེ་གི་ཕྱག་གཡས་པ་ཡང་འདུག་སེ་ཡར་བརྐྱངས་བཞུགས་པ་དེ་ལ་རྡོ་རྗེ་ཡོད་པ་ཅིག་རེད་འདུག་གས། གྲི་གུག་ཡོད་པ་ཅིག་རེད་འདུག་གས། འོ་ད་ང་རའི་ཤེས་ཚོད་ཡིན་ད། ད་ངས་100%་འཕེར་ཤ་ཆེན་པོ་ཞུ་ཐུབ་ཡ་མེད། ང་རའི་ཤེས་ཚོད་དེ་རེད། འོ་ད་འདི་གྲི་གུག་བསྣམས་བཞུགས་ཤག་དྲིལ་བུ་པའི་ལུགས་རེད་ཤག་འོ་འདི་ཕྱག་གཡས་པ་ལ་རྡོ་རྗེ་བསྣམས་བཞུགས་ཤག་འདི་ལུས་པའི་ལུགས་རེད་ཤག་ཟེར་ཅིག་གི་དབྱེ་བ་ཆོད་ཡ་དེ་འདྲའི་ཅིག་གི་ཐོག་ནས་དབྱེ་བ་འབྱེད་ཀྱི་ཡོད། ད་ཕལ་ཆེར་ཡིན་ཚོད་རེད་བསམ་གྱི་ཡོད། དེ་མ་ཡིན་པ་ཡོད་སྲིད་ཀྱི་རེད་དེ། ང་རའི་དྲན་ཚོད་དེ་རེད། ད་དེ་འདྲའི་ཅིག་ཡིན་དུས་དག་པ་གསུམ་གྱི་རྣལ་འབྱོར་ཟེར་ཡ་གི་དག་པ་གསུམ་གྱི་རྣལ་འབྱོར་འདོན་པའི་སྐབས་ལ་ཡང་། བདེ་མཆོག་དྲིལ་བུ་པའི་ལུགས་ཀྱི་དག་པ་གསུམ་གྱི་རྣལ་འབྱོར། བདེ་མཆོག་ལུས་པའི་ལུགས་ཀྱི་དག་པ་གསུམ་གྱི་རྣལ་འབྱོར། འོ་དེ་འདྲའི་ཅིག་གི་ཁྱད་པར་མཁྱེན་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ད་ལྟ་ང་རང་ཚོ་གི་བདེ་མཆོག་དག་པ་གསུམ་གྱི་རྣལ་འབྱོར་ཞེས་པའི་དག་པ་གསུམ་གྱི་རྣལ་འབྱོར་དེ་བདེ་མཆོག་དྲིལ་བུ་པ་གི་ལུགས་གཞི་བཞག་བྱས་ནས་མར་ཕེབས་ཀྱི་འདུག་བ། འོ། ད་ང་ཚོ་སང་ཉིན་དབང་ཞུ་ཡ་དེ་ཨ་ནི་བདེ་མཆོག་ལུས་པ་གི་དབང་ཞུ་གི་ཡོད་རེད། དྲིལ་བུ་པ་གི་དབང་ཞུས་མེད་པ་ཡིན་ན། དེ་སྔ་ནས་དྲིལ་བུ་པ་གི་དབང་ཞུས་མེད་པ་ཡིན་ན། ཨ་ནི་དྲིལ་བུ་པ་གི་སྐུའི་རྣམ་པ་དེ་ད་སྒོམ་པའི་དབང་ཆ་དེ་ཐོབ་ཡོད་མ་རེད་བ། ལྷ་སྐུ་སྒོམ་པ་ལ་ཉན་བསམ་སྒོམ་པ་ལ་དབང་གི་མ་རེད་བ། དེ་འདྲ་ཡིན་དུས་ད་ལུས་པ་ལྟར་དུ་བྱས་པའི་བདེ་མཆོག་སྐུ་ཡི་རྣམ་པ་ལ་དམིགས་ནས་ཨ་ནི་ཉམས་ལེན་བྱེད་དགོས་ཡ་ཅིག་དེ་འདྲ་ཡིན་དུས། ད་ཡུམ་དེ་གི་ཕྱག་གཡས་པ་དེ་ལ་རྡོ་རྗེ་འདུག་གས་དྲིལ་བུ་འདུག་གས་དེ་ཚོ་ཐུགས་སྣང་གནང་ཡ་གལ་ཆེན་པོ། ག་དྲིལ་བུ་འདུག་གས་རྡོ་རྗེ་འདུག་གས་ཟེར་ནས་ཐུགས་སྣང་གནང་ཡ་གལ་ཆེན་པོ། གལ་ཏེ་དག་པ་གསུམ་གྱི་རྣལ་འབྱོར་དེ་ལ་ཡུམ་རྡོ་རྗེ་ཕག་མོ་དམར་མོ་ཕྱག་གཡས་པ་དེ་ལ་དྲིལ་བུ་བསྣམས་བཞག་པ་ཅིག་གི་དཔེ་ཆ་དེ་ནང་ལ་ཐོན་གྱི་ཡོད་ན། འོ་ད་དེ་ བདེ་མཆོག་དྲིལ་བུ་པ་གི་ཕྱག་བཞེས་རེད་བསྡད་འདུག་ད་ད་ལྟ་ང་བདེ་མཆོག་ལེའུ་པ་གི་དབང་ཞུས་ནས་དེ་གི་དག་པ་གསུམ་འདོན་གྱི་ཡོད། ད་དེ་དྲིལ་བུ་མིན་པ་རྡོ་རྗེར་བསྒྱུར་དགོས་ཀྱི་ཡོད་བསམ་ནས་ཡུམ་རྡོ་རྗེ་ཕག་མོ་སྔོན་མོ་ཞལ་གཅིག་ཕྱག་གཉིས་གཡས་རྡོ་རྗེ་འཕྱར་ཞིང་ཟེར་ཅིག་གི་ད་དེ་ཚིག་བསྒྱུར་བྱེད་དགོས་ཀྱི་ཡོད། འོ་དེ་ཚོ་མཁྱེན་དགོས་ཡ་དེ་ད་གཅིག་བྱས་ན་གལ་ཆེན་པོ་མ་རེད། ཆུང་ཙག་རེད། ཡང་གཅིག་བྱས་ན་ཁྲ་ཤི་ཁྲ་རུ་ཅིག་རེད། འོ་དེ་མཁྱེན་དགོས་ཡ་ཅིག་རེད། འོ། དེ་གཅིག་ཡིན། ད་དེ་ནས་མར་ཅིག་བྱས་ནས། དཔལ་འཁོར་ལོ་སྡོམ་པའི་དག་པ་གསུམ་གྱི་རྣལ་འབྱོར་བཞུགས་སོ། སྐྱབས་འགྲོ་སེམས་བསྐྱེད་ནི། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་བདག་ནི་སྐྱབས་སུ་མཆི། བྱས་བྱས་ད་སངས་རྒྱས་ཆོས་དང་དགེ་འདུན་ཟེར་ཏེ་ཚིག་དེ་དེ་ད་ག་རང་རེད་པ། ད་སངས་རྒྱས་ཆོས་དང་དགེ་འདུན་ཟེར། དེ་ལས་སླ་པོ་དེ་རྩ་ནས་མ་རེད་པ། ད་མདོ་ལམ་གྱི་དབང་དུ་བྱས་པའི་སངས་རྒྱས་ཆོས་དགེ་འདུན་ངོ་སྤྲོད་གཅིག་ཡོང་གི་རེད། རྒྱུད་སྡེ་འོག་མ་ལྟར་དུ་བྱས་པའི་སངས་རྒྱས་ཆོས་དགེ་འདུན་འགྲེལ་བཤད་གཅིག་ཡོང་གི་རེད། སྔགས་བླ་མེད་ལྟར་དུ་བྱས་པའི་སངས་རྒྱས་ཆོས་དགེ་འདུན་འགྲེལ་བཤད་གཅིག་ཡོང་གི་རེད། དེ་ཡིན་དུས། ཞལ་ནས་མར་གསུང་ཡ་སངས་རྒྱས་ཆོས་དང་དགེ་འདུན་རེད། ཉམས་ལེན་བྱེད་པ་པོ་རང་གི་སངས་རྒྱས་ཆོས་དང་དགེ་འདུན་དེ་ཨ་ནི་མདོ་ལམ་ལས་ཁྱད་པར་དུ་འཕགས་པའི་སྔགས། རྒྱུད་སྡེ་འོག་མ་ལས་ཁྱད་པར་དུ་འཕགས་པའི་སྔགས་བླ་མེད། འོ་དེ་ག་དེ་དགོས་ཀྱི་རེད་པ། དེ་འདྲ་ཡིན་དུས་ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ་ཟེར་ནས་ཕྱི་ནང་གསང་བའི་སྐྱབས་འགྲོ་ཡོང་གི་འདུག་བ། འོ་ད་ལྟ། ད་ཕལ་ཆེར་ད་དེ་ག་འགྲིག་མི་འདུག་ད་དེ་འདྲ་ཅིག་འགྲིག་གི་རེད་པ། ད་དེ་འདྲ་ཅིག་རེད། ཨོ་དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་དགེ་འདུན་ལ་རྟག་ཏུ་བདག་ནི་སྐྱབས་སུ་མཆི་ཟེར་གྱི་གནད་འགག་དེ་ལ་ཡང་ཕྲ་རགས་འདྲ་བོ་མང་པོ་ཡོད་དེ། ད་ཐེག་པ་གསུམ་པོ་ཐམས་ཅད་དང་། རྣལ་འབྱོར་གསང་སྔགས་མཁའ་འགྲོ་མ་དཔའ་བོ་དཔའ་མོ་ཟེར། ད་མདོ་ལམ་གྱི་དབང་དུ་བྱས་པའི་ཐེག་པ་གསུམ། ཨེ་ནི་སྔགས་བླ་མེད་ཀྱི་དབང་དུ་བྱས་པའི་ཨེ་ནི་རྣལ་འབྱོར་གསང་སྔགས་མཁའ་འགྲོ་མ་དཔའ་བོ་དཔའ་མོ། མཁའ་འགྲོ་མ་དཔའ་བོ་དཔའ་མོ་ཟེར། ད་དེ་འདྲ་ཅིག་མཁའ་འགྲོ་ཟེར་ཅིག་འདུག་བ། དེ་མཁའ་འགྲོ་ཟེར་དེ་ཡིན་གཅིག་མིན་གཅིག་མཁའ་འགྲོ་མཁའ་འགྲོ་ཟེར་ན། གང་ཟག་ཅིག་ལ་ཡ་གོ་དགོས་པའི་སྐད་ཆ་དང་དེ་འདྲ་ཅིག་ཕལ་ཆེར་མཁའ་འགྲོ་ཟེར་ན་ལྷ་མོ་ཅིག་ལ་གོ་དགོས་པའི་དེ་འདྲའི་སྐད་ཆ་ཅིག་མེད་ཡིན་པ་རེད། མཁའ་ཞེས་པ་དེ་ནམ་མཁའ་རེད། ནམ་མཁའ་ཞེས་པ་དེ་ཐོགས་རེག་བཀག་ཙམ་གྱི་མེད་དགག་ཅིག་ལ་ནམ་མཁའ་ཟེར་བ་རེད། འོ་དགག་བྱ་རང་ངོས་ནས་གྲུབ་པ་བཀག་ཙམ་གྱི་སྟོང་སང་དེ་ལ་ཡ་ནམ་མཁའི་ཐ་སྙད་སྦྱར་ནས་མཁའ་བྱས། འོ་དེ་ལ་ཡ་མངོན་སུམ་དུ། ད་རྟོགས་པའི་ཟེར་ན་མི་འདུག་མངོན་སུམ་དུ་ཨ་ནི་རྩེ་གཅིག་ཏུ་ཉམས་སུ་ལེན་པའི་ད་གང་ལྟར་འཕགས་རྒྱུད་ཀྱི་ཡོན་ཏན་ལྔ་འདོད་པ་འོ་དེ་ལ་མཁའ་འགྲོ་ཟེར། དེ་ལ་ལྷ་ཕོ་ཡིན་པའི་ངེས་པ་ཡོད་མ་རེད། ལྷ་མོ་ཡིན་པའི་ངེས་པ་ཕོ་མོ་གཉིས་ཀ་ཡོད་དེ་ཅིག་མཁའ་འགྲོ་ཡིན་ན་མོ་ཡིན་དགོས་ཅིག་ངེས་པ་མེད་དེ། འོ་གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་རྒྱུད་ཀྱི་ཡེ་ཤེས་ཐུགས་རྒྱུད་ལ་མངའ་བསྡད་མཁན་གྱི་འོ་དེ་གི་ཚང་མ་ལ་མཁའ་འགྲོ་ཞེས་པའི་ཐ་སྙད་དེ་ཐོགས་ཀྱི་ཡོད་དེ། འོ་དེ་འདྲའི་གི་སྐད་ཆ་ཅིག་འདུག་བསམ་བྱུང་། འོ་རྣལ་འབྱོར་གསང་སྔགས་མཁའ་འགྲོ་མ། ད་མཁའ་འགྲོ་མ་ཟེར་ཡིན་དུས་ཡང་ཁོ་དེ་ནས་དམིགས་སུ་བཀར་ནས་བྱེ་བྲག་ཅིག་བྱས་པ་རེད་བ། དེ་ནས་དཔའ་བོ་དཔའ་མོ་དབང་ལྔ་མོ་བྱང་ཆུབ་སེམས་དཔའ་བདག་ཉིད་ཅེས། ཁྱད་པར་དུ་ཡང་སློབ་དཔོན་ལ། རྟག་ཏུ་བདག་ནི་སྐྱབས་སུ་མཆི་བར་བགྱི། འོ་ད། སྔགས་བླ་མེད་ལ་ཡ། སྤྱིར་ག་རེ་ཟེར་དེ་རེད། འདུལ་བ་དང་མདོ་སྡེ་དང་། ཨ་ནི། སྔགས། འོ། ད་བཤེས་གཉེན་བསྟེན་ཚུལ་གྱི་རིམ་པ་དེ་གལ་ཆེན་པོ། གཅིག་ལས་ཀྱང་གཅིག་གལ་ཆེ་བ། གཅིག་ལས་ཀྱང་གཅིག་ལྷག་པར་དུ་གུས་ཞབས་བྱེད་དགོས་ཀྱི་ཡོད་པ་དང་བཀུར་སྟི་བྱེད་དགོས་ཀྱི་ཡོད་པ་དང་དེ་འདྲ་ཅིག་གསུང་གི་ཡོད་པ། བཤེས་གཉེན་བསྟེན་ཚུལ་གྱི་རིམ་པ། ཨ་ནི་མདོ་འདུལ་བའི་སྐབས་སུ་ཕེབས་གནས་ཀྱི་ཞིང་སངས་རྒྱས་དང་མཉམ་པར་ལྟ་བ། མདོ་སྡེའི་སྐབས་སུ་སངས་རྒྱས་དངོས་སུ་ལྟ་ཡ། སྔགས་ཀྱི་སྐབས་སུ་སངས་རྒྱས་ལས་ཀྱང་བཀའ་དྲིན་གྱི་ཆ་ནས་ལྷག་པར་ལྟ་ཡ། འོ་དེ་འདྲའི་གསུང་ཡོད། དེ་ཡིན་ཙང་ཁྱད་པར་དུ་ཡང་སློབ་དཔོན་ལ་རྟག་ཏུ་སྐྱབས་སུ་མཆི་བར་བགྱི། ཅེས་ཏེ། འོ་དེ་དམིགས་སུ་བཀར་ནས་ཚུར་བཀར་ཡ་དེ་དེ་རེད་བ། དེ་འདྲ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔའི་ནང་ལ་མཆོད་པ་ཐམས་ཅད་ཡོངས་སྤངས་ཏེ། བླ་མ་མཆོད་པ་ཡང་དག་ཙམ། དེ་ཉིད་དཔལ་རྣམས་ཀུན་མཁྱེན་གྱི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར་ཟེར་ནས། བླ་མ་མཆོད་པ་དེ་དཔེ་དེ་ལྟར་མཆོག་ཐུན་མོང་དངོས་གྲུབ་སྒྲུབ་ཡག་གི་ཐུན་མོང་མ་ཡིན་པའི་དེ་ནི་གལ་ཆེན་ཅིག་ཡིན་པ་ཅིག་དེ་འདྲ་གསུངས་འདུག་བ། ཨ་ནི་རི་དབང་རྩེ་ནས་གང་ཞིག་ལྷུང་གྱུར་ཀྱང་། ལྷུང་བ་མི་བྱ་སྙམ་ཀྱང་ལྷུང་བར་འགྱུར། ཨ་ནི་བླ་མའི་དྲིན་གྱིས་ཕན་པའི་ལུང་ཐོབ་ན། གྲོལ་བ་མི་བྱ་སྙམ་ཀྱང་གྲོལ་བར་འགྱུར། དེའི་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་པ་འདུག་བ། འོ་ད་གང་ལྟར་སོ་སོའི་རྒྱུད་ལ་ཉམས་རྟོགས་ཀྱི་རྟོགས་པ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བླ་མ་ལ་ཡང་བསམ་སྦྱོར་གཉིས་ཀྱི་ཚུལ་བཞིན་བསྟེན་དགོས་ཡ་དེ་འདྲའི་ཅིག་གི་ཁྱད་པར་གྱི་ཐོག་ནས་སྐྱབས་གསུམ་གྱི་ནང་ནས་ཚུར་ཟུར་དུ་བཀར་ནས་ཁྱད་པར་དུ་ཡང་སློབ་དཔོན་ལ་རྟག་ཏུ་སྐྱབས་སུ་མཆི་བར་བགྱི། སེམས་ཅན་ཀུན་གྱི་དོན་གྱི་བདག་ནི་སེམས་ཅན་ཐམས་ཅད་ཧེ་རུ་ཀའི་གོ་འཕང་མཆོག་ལ་འགོད་པར་བགྱི། ལན་གསུམ། ད་དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ངས་འགྲེལ་བཤད་ཞུ་མ་དགོས་པ་བྱས། ཁོ་དག་པ་གསུམ་གྱི་སྔོན་འགྲོའི་རིམ་པ་རེད་མ་གཏོགས་དག་པ་གསུམ་དངོས་གཞི་དེ་གས་མ་རེད། ད་རྡོ་རྗེ་སེམས་ཀྱི་སྒོམ་བཟླས། རྡོ་རྗེ་སེམས་དཔའི་སྒོམ་བཟླས། རང་གི་སྤྱི་བོར་དཔག་མེད་པདྨ་དང་ཨཱ་ལས་ཟླ་བའི་གདན་གྱི་སྟེང་དུ་ཧཱུྃ་རྡོ་རྗེ་དཀར་པོ་རྩེ་ལྔ་པ། ལྟེ་བ་ལ་ཧཱུྃ་གི་རྩེ་མོ་དེར་འོད་འཕྲོས་དོན་གཉེར་ཅན་ལུས་ཡོངས་སུ་གྱུར་པ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ། རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་པའི་ཡུམ་རྡོ་རྗེ་སྙེམས་མ་དཀར་མོ་ཞལ་གཅིག་ཕྱག་གཉིས་དྲིལ་བུ་དང་ཐོད་པ་འཛིན་པར་གྱུར། གཉིས་ཀའང་དར་དང་རིན་པོ་ཆེའི་རྒྱན་སྣ་ཚོགས་པ་སྤྲས། སྙིང་གའི་སྤྱི་བོར་ཨོཾ་མགྲིན་པ་ཧཱུྃ་ཐུགས་ཀར་ཧཱུྃ་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་འདྲའི་ཡེ་ཤེས་པ་སྤྱན་དྲངས། ཛཿ་ཧཱུྃ་ཕག་མོ་གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་དབང་གི་ལྷ་རྣམས་སྤྱན་དྲངས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་མངོན་པར་དབང་བསྐུར་དུ་གསོལ་ཞེས་གསོལ་བ་བཏབ་པས་དེ་རྣམས་ཀྱི་ཡེ་ཤེས་ཀྱི་བདུད་རྩི་གང་གོང་བུ་བཏོན་ནས་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་དྷེ་མ་ཏུ་ས་མ་ཡ་ཞེས་དབང་བསྐུར། སྐུ་ཡེ་ཤེས་ཀྱི་བདུད་རྩི་གང་ཆུའི་བླ་མ་རྩེ་གསུམ་གནས་པ་ཡོངས་སུ་གྱུར་པ་ལས་མི་བསྐྱོད་པའི་དབུ་རྒྱན་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་གི་མཐར་ཡི་གེ་100པའི་སྔགས་ཀྱིས་བསྐོར་བར་གྱུར། བཅོམ་ལྡན་རྡོ་རྗེ་སེམས་དཔའ་བདག་དང་སེམས་ཅན་ཐམས་ཅད་ཀྱི། བདག་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་ཞེས་གསོལ་བ་བཏབ་པས་ཐུགས་ཀའི་སྔགས་ཕྲེང་ཧཱུྃ་དང་བཅས་པ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། སངས་རྒྱས་སྲས་བཅས་ལ་མཉེས་པའི་མཆོད་པ་ཕུལ། དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་འོད་ཀྱི་རྣམ་པར་བསྡུས་ནས་སྔགས་ཕྲེང་ཧཱུྃ་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་དཀར་པོ་བབས། ཡབ་ཡུམ་གྱི་སྦྱོར་མཚམས་ནས་བབས། རང་གི་ཚངས་བུག་ནས་ཞུགས། ལུས་ཐམས་ཅད་ཡེ་ཤེས་ཀྱི་བདུད་རྩིའི་རྒྱུན་གྱིས་གང་། སྒོ་གསུམ་གྱི་སྡིག་སྒྲིབ་ཐམས་ཅད་སངས་ཀྱིས་དག་པར་གྱུར། ཨོཾ་བཛྲ་ཧེ་རུ་ཀ་ས་མ་ཡ་མ་ཎི་པདྨེ་ཧེ་རུ་ཀ་ཏེ་ནོ་བ་ཏིཥྛ། འབྲི་གྲུབ་མེ་བྷ་བ། སུ་ཏུ་ཁ་ཡོ་མེ་བྷ་བ། སུ་པུ་ཁ་ཡོ་མེ་བྷ་བ། ཨ་ནུ་ར་ཏོ་མེ་བྷ་བ། སརྦ་སིདྡྷི་མེ་བྷ་ཡ། སརྦ་ཀརྨ་སུ་ཛ་མི་ཙི་དམ་ཤྲི་རིམ་ཀུ་མ་ཧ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 ོ། བྷ་ག་ཝན་བཛྲ་ཧེ་རུ་ཀ་མ་མེ་མེ་ལ་ཧེ་རུ་ཀ་བྷ་བ་མ་ཧཱ་ས་མ་ཡ་ས་དྷུ་ཨ་ཧཱུྃ་བྷེ་21སོགས་བརྗོད་བྱས། ད་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོའི་གཙོ་བོ་རྡོ་རྗེ་འཛིན་པ་ཐུགས་རྗེ་ཆེན་པོའི་བདག་ཉིད་འགྲོ་བའི་གཙོ་བོ་རྡོ་རྗེ་སེམས་དཔའི་ཞལ་ནས་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ་ཞེས་གསུངས་ནས་རང་ལ་ཐིམ་པས་རང་གི་སྒོ་གསུམ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མི་ཕྱེད་པར་གྱུར། སྒོ་གསུམ་དག་པར་བྱེད་པ། འོ་ད་དེ་གི་ཨ་ནི་སྔོན་འགྲོའི་རིམ་པ། ཚོགས་བསགས་སྒྲིབ་སྦྱང་གཉིས་ཀྱི་ནང་ནས་སྒྲིབ་སྦྱང་གི་ཚུལ་དེ་ལ་ཨ་ནི། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བྱས། ད་ཚོགས་བསགས་ཚུལ་དེ་སྐྱབས་འགྲོ་སེམས་བསྐྱེད་རེད་ཞུས་ན་ཆོག་གི་ཡོད་ཀྱི་རེད་བསམ་གྱི་འདུག་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་ཡང་ཁོ་རང་ད་སྡོམ་ཐོ་འགྲོ་བ་དེ་ཞུས་ན། སྟོབས་བཞིའི་གནད་ཚང་བ་ཅིག་དགོས་ཀྱི་ཡོད་པ་དེ་ད་གལ་ཆེན་པོ་བྱས། སྟོབས་བཞིའི་གནད་ཚང་སྐྱབས་འགྲོ་སེམས་བསྐྱེད་བྱས་པ་དེ་རྟེན་གྱི་སྟོབས་བྱས། ཨ་ནི་རང་ཉིད་ཀྱི་སྔར་བྱས་ཀྱི་སྡིག་པ་ལ་དུག་ཁོང་དུ་སོང་ལྟ་བུའི་འགྱོད་སེམས་བྱས་པ་དེ་རྣམ་པ་སུན་འབྱིན་པའི་སྟོབས་བྱས། ཕྱིན་ཆད་མི་བྱེད་སྙམ་པའི་སྡོམ་སེམས་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་བྱས། འོ་དེ་ཉིད་དག་པར་བྱེད་པའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཨ་ནི་ཡི་གེ་100པ་བརྗོད་ཡ། ཡི་གེ་100པ་21ཀློག་ཡ། འོ་ད་དེ་རེད་བ། ཨ་ནི་ཡི་གེ་100པ་21ཟེར་དེ་ནང་ལ་ཨ་ནི་ཁོ་ཡས་བཟླས་མས་བཟླས་ཕར་བཟླས་ཟེར་ཅིག་སྐད་ཆ་གཅིག་ནམ་རྒྱུན་གསུང་བསྡད་ཅིག་ཡོད་པ། འོ་དེ་རེད། ཡས་བཟླས་ཟེར་དེ་ཡས་ནས་མར་བཟླས་པ། སྤྱི་བོ་ནས་མར་བདུད་རྩིའི་རྒྱུན་བྱུང་། ཨ་ནི་རང་གི་བཤང་ལམ་དང་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་སྡིག་སྒྲིབ་ཐམས་ཅད་དུག་དང་ཤོག་བུའི་རྣམ་པར་མར་ཕྱིར་ཐོན་ནས། ཨ་ནི་ས་འོག་རིམ་པ་དགུ་གི་འོག་ལ་ཡ། ཨ་ནི་རང་ལ་ཡ་ད་ཅིག་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ངན་ཅིག་ད་འབྲེལ་ཐོགས་པའི་འཆི་བདག་གཤིན་རྗེ་འོ་དེའི་ཁ་ལ་ཡ་མར་ཕྱིན་རྗེས། ཨ་ནི་ལན་ཆགས་བུ་ལོན་དག་པའི་བཟོ་བྱས་ཚིམ་པར་བྱས་ནས། ཨ་ནི་གསེར་གྱི་རྡོ་རྗེ་གསེར་གྱི་འཁོར་ལོ་རྩིབས་བརྒྱད་པ་ཅིག་གི་ཁ་བཀག་སོང་བསམ་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་སྡིག་སྒྲིབ་དག་པ་ཙམ་དུ་མ་ཟད་པས་ཨ་ནི་ཚེ་སྒྲུབ་ལ་ཡང་འགྲོ་གི་ཡོད། འོ་དེ་འདྲའི་བཀའ་མོལ་འདུག་བ། ད་དེ་ནས་མས་བཟླས། མས་ནས་ཡ་ཨ་ནི་ཅིག་ཆུ་སྣོད་ཆུས་གང་བ་ནང་བཞིན། ཨ་ནི་རིམ་པ་བཞིན་དུ་བདུད་རྩིའི་རྒྱུན་ཡར་འོག་ནས་ཡར་རིམ་པ་བཞིན་དུ་ཡར་གང་ནས། ཨ་ནི་ཅིག་ད་སྤྱི་བོ་ནས་ཡར་ཐོན་ཟེར་ན་མི་འདུག་འོ་འདུག་ཟེར་ནས། ཨ་ནི་སྡིག་སྒྲིབ་ཐམས་ཅད་ད་ཕྱི་ལོགས་མར་ཐོན་པའི་དམིགས་པ་དེ། ཨ་ནི་མས་བཟླས་ཡར་མས་ནས་ཡར་བཟླས་པ་དེ་འདྲ་ཅིག་ཡིན་པར་ཆ་བཞག་ཡས་བཟླས་མས་བཟླས། ད་ཕར་བཟླས་ཟེར་ཡ་དེ། གང་ལྟར་ཁང་པའི་ནང་ལ་ཡང་ནག་ཁུང་ཅིག་ཡོད་བསྡད་པ་དེ་གློག་གི་ཐོབ་ཅིག་དེ་མནན་པ་ད་ག་མུན་པ་རང་ཡལ་སུ་ཕྱིན་པ་ནང་བཞིན། འོ་སྡིག་སྒྲིབ་ཐམས་ཅད་ཨ་ནི་རང་ཡལ་སུ་ཕྱིན་པ། ཐུགས་ཀའི་སྤྱི་བོ་རྡོ་རྗེ་སེམས་དཔའི་བདུད་རྩིའི་རྒྱུན་དེ་གིས་བ་སྤུའི་བུ་ག་ནས་ཚུར་ཞུགས་པ་ཙམ་གྱིས་ཨ་ནི་སྡིག་སྒྲིབ་ནད་གདོན་རང་ཡལ་སུ་ཕྱིན་པ། འོ་དེ་འདྲ་ཅིག་དམིགས་པ་བྱས། འོ་དེ་ཡིན་པ་རེད་པ། འོ་དེ་འདྲ་ཡིན་དུས་རྫོགས་རིམ་སྒོམ་པའི་སྐབས་ཡས་བཟླས་བྱས་མི་རུང་། མས་བཟླས་བྱས་མི་རུང་། ཕར་བཟླས་བྱེད་དགོས་གསུང་ཡ་ཅིག་འོ་དེ་འདྲ་ཡོང་གི་འདུག་པ། ད་དེ་ཚོ་ད་ཟུར་ཙམ་ཟུར་ཙམ་ཡིན་པར་ཆ་བཞག་ད་དག་པ་གསུམ། སྒོ་གསུམ་དག་པར་བྱེད་པའི་དག་པ་གསུམ་གྱི་རྣལ་འབྱོར་ནི་ཤྲཱི་ཧེ་རུ་ཀ། ད་ཤྲཱི་ཧེ་རུ་ཀ་ཟེར་ཡག་གི་ད་དག་པ་གསུམ་གྱི་གནད་འགག་ལྟེ་བ་དེ་དེར་ཐུག་པ་རེད། ཤྲཱི་ཧེ་རུ་ཀ་ཟེར་ཡག་དེ། ཡིན་ན་ཡང་འགྲེལ་བཤད་རྒྱག་ཡོང་དུས་ཤྲཱི་དེ་རྗེས་ལ་བཞག་གི་འདུག་བ། དང་པོ་ཧེ་དེ་འགྲེལ་བཤད་རྒྱབ། དེ་ནས་རུ་དེ་འགྲེལ་བཤད་རྒྱབ། དེ་ནས་ཀ་དེ་འགྲེལ་བཤད་རྒྱབ། དེ་ནས་དེའི་གཞུག་དེ་ཤྲཱི་ཟེར་མཁན་ཅིག་ད་ང་རའི་ཤེས་ཚོད་ཡིན་ད། ངས་དེ་100%ལན་འཁྱོལ་གྱི་ཡོད་མེད་སྤོབས་པ་མེད་ད། འོ་ད་ང་རའི་ཤེས་ཚོད་དེ་ཞུ་གི་ཡོད། ཧེ་ཟེར་ཡ་དེ་གི་ཆོས་ཀྱི་བདག་མེད། རུ་ཟེར་ཡ་དེ་གི་གང་ཟག་བདག་མེད། ཨ་ནི་ཀ་ཟེར་ཡ་དེ་གི་ཡུལ་ཡུལ་ཅན་གཉིས། ཨ་ནི་རང་ངོས་ནས་གྲུབ་པའི་སྟོང་པ་གཅིག་པ་ཡིན་པ། འོ་དེ་ནས་ད་ཤྲཱི་ཟེར་ཡ་དེ་ཡུལ་སྟོང་པ་ཉིད་དང་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཆུ་ལ་ཆུ་བཞག་བཞིན་དུ་དབྱེར་མེད་རོ་གཅིག་ཏུ་ཞུགས་པ། འོ་ད་དེ་འདྲ་དེ་ཤྲཱི་ཟེར་ཡ་དེ། འོ་འདུག་སེ་བྱས་ནས་ད་གོ་ཡ་ཅིག་བྱས། ད་འོ་ན་ཤྲཱི་ཧེ་རུ་ཀ་ཧེ་ནི། ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས། དེ་རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བས་སྟོང་པའི་ཆོས་ཀྱི་བདག་མེད་པ་དང་། ད་དེ་འདི་འདྲ་གསུངས་འདུག་ཨང་། ཧེ་ནི། ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས། ད་ང་རང་ཚོའི་ཚོགས་དྲུག་གི་ཤེས་པ་རགས་པ་དེ་སེམས་དེ་ལ་གོ་གི་མེད་པ་བྱས། དེ་འདྲ་བའི་སེམས་དེ་ཐོག་མ་དང་ཐ་མ་མེད་པའི། ཐོག་མ་དང་ཐ་མ་དང་བྲལ་བའི། ད་སྔགས་ཀྱི་སྐད་ཆ་བཤད་ཡོང་དུས་གཉུག་མའི་འོད་གསལ་གྱི་སེམས་ཟེར་ཅིག་ཡོང་འདུག་བ། གཉུག་མའི་སེམས་ཟེར་ཅིག་ད་ཡང་སྒྲ་ཅིག་འདྲ་བ་ཡིན་ན། སྣང་མཆེད་ཐོབ་གསུམ་རིམ་གྱིས་ཐིམ་པ་ལས་བྱུང་བའི་ཐམས་ཅད་སྟོང་པ་འོད་གསལ་གྱི་སེམས་དེ་བྱས། ཡང་དེ་མ་ཡིན་པའི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་སེམས་དེ་ཟེར་ན་སེམས་ཤིན་ཏུ་ཕྲ་ཤོས་དེ་བྱས། འཆི་བ་འོད་གསལ་གྱི་གནས་སྐབས་ཀྱི་སེམས་དེ་བྱས། འོ་དེ་འདྲ་བ་དེ་ད། ཚོགས་དྲུག་གི་ཤེས་པ་རགས་པ་དེ་གི་དེ་ཚང་མ་ལོ་དེ་ལས་ཡར་ཤར་ཡོང་བ། མཐར་དེ་ལ་ཕར་ཐིམ་འགྲོ་གི་ཡོད་པ། དེ་དེ་རེད་རེད་བ། ཤེས་པ་ཕྲ་མོ་དེ་ནས་ཨ་ནི་བར་དོ་ནས་བྱས་ཨ་ནི་སྐྱེ་བ་ནས་བྱས་བྱས་རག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 ས་ཕྱིན་པ་རེད་བ། ད་དེ་ནས་ང་རང་ཚོའི་ཐ་མའི་མི་ཚེ་དེ་གཞུག་གུ་རྫོགས་ཡོང་དུས། ཨ་ནི་ཤེས་པ་ཕྲ་མོ་དེའི་སྒང་ལ་ཡང་འཆི་བ་འོད་གསལ་ཕར་ཐིམ་འགྲོ་གི་རེད་བ། དེ་ཡིན་དུས། ཚོགས་དྲུག་གི་ཤེས་པ་ལ་སོགས་པ་རགས་པ་དེ་གི་དེ་ཐམས་ཅད་དེ་ལས་ཚུར་བྱུང་ཞིང་མཐར་དེ་ལ་ཕར་ཐིམ་འགྲོ་གི་ཡོད་པ། དེའི་ཆ་ནས་ད་རྒྱུ་གི་ཐ་སྙད་ཅིག་འཆར་ནུབ་བྱེད་པའི་རྒྱུ་འདྲ་བོ་དེ་དེ་ཡིན་ཙང་། དེ་ལ་གོ་རྒྱུ་གཅིག་ད་ཀུན་གྱི་འབྱུང་གནས་ཟེར་ཡིན་དུས་འཁོར་འདས་ཀུན་གྱི་འབྱུང་གནས། ད་འཁོར་བ་འབྱུང་སྟངས་ག་འདྲ་རེད། མྱང་འདས་འབྱུང་སྟངས་ག་འདྲ་རེད། ད་སྐད་ཆ་གཉིས་འདུག་བ། ད་འཁོར་བ་འབྱུང་སྟངས་སྐད་ཆ་བཤད་པ་ཡིན་ན། འོ་ད་སེམས་ཕྲ་མོ་དེ་འཆི་བ་འོད་གསལ་གྱི་སེམས་ལྟ་བུ་སེམས་ཕྲ་མོ་དེ་ཨ་ནི་རིམ་པས་རིམ་པས་རགས་རགས་རགས་ཕྱིན་ཏེ་ཐོབ་བྱེད་སྣང་གསུམ་བྱས། ཨ་ནི་ཀུན་རྟོག་བརྒྱད་ཅུ་བྱས་འདུག་འདུག་བྱས་ནས་ཨ་ནི་ཆགས་སྡང་གི་དབང་གིས་ལས་བསགས། ཨ་ནི་འདུག་སེ་འཁོར་འཁོར་ད་འདུག་བྱས་ནས་ཨ་ནི་རྟེན་འབྲེལ་ཡན་ལག་12་འདུག་འཁོར་བ་རེད་ཟེར་ནས་ཁོ་ཏོག་ཙམ་ལས་སླ་ཡིན་པ་ལ་ཆ་བཞག་ད་མྱང་འདས་ཟེར་གྱི་འདུག་ཐར་པ་མི་གནས་པའི་མྱང་འདས་ལ་སོགས་པ་དེ་ཚོ་དེ་ནས་ག་ནས་བྱས་ནས་དེ་ནས་ག་ནས་ཆ་ནས་ཡོང་གི་རེད་ཟེར་ན། ནམ་རྒྱུན་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གསུང་བཤད་གཅིག་གི་ནང་ལ་ག་རེ་གསུངས་ཡོད་ཟེར་ན། སེམས་ཤིན་ཏུ་ཕྲ་བ་གཉུག་མའི་འོད་གསལ་དེ་རང་བཞིན་གྱི་དྲི་མས་གོས་ཡོད་མ་རེད། རང་བཞིན་གྱི་དྲི་མས་དག་དག་པ་ཅིག་རེད། རང་བཞིན་གྱི་དྲི་མས་གོས་མེད་པ་གང་ཞིག་གཅིག་ལ། གློ་བུར་དུ་ཆགས་སོགས་ཉོན་མོངས་ཀྱིས་བཅིངས་པའི་རིང་དེ་ལ་སངས་རྒྱས་ཀྱི་རིགས་ཟེར་གྱི་རེད་དེ་ལ། ཨ་ནི་ནམ་ཞིག་གི་ཚེ་གློ་བུར་གྱི་དྲི་མ་དེ་ཕར་དག་ཡོང་དུས་ཨ་ནི་དེ་ལ་ལྷན་ཅིག་སྐྱེས་པའི་ངོ་བོ་ཉིད་ཀྱི་སྐུ་ཟེར་གྱི་རེད། འོ། གློ་བུར་གྱི་དྲི་མ་དེ་བཅིངས་པའི་རིང་དེ་ལ་སངས་རྒྱས་ཀྱི་རིགས། གློ་བུར་གྱི་དྲི་མ་དེ་དག་པའི་ཉིན་མོ་དེ་ལ་ཨ་ནི་ངོ་བོ་ཉིད་ཀྱི་སྐུ། ལྷན་ཅིག་སྐྱེས་པའི་ངོ་བོ་ཉིད་ཀྱི་སྐུ། འདུས་བྱས་སུ་གྱུར་པའི་ངོ་བོ་ཉིད་ཀྱི་སྐུ། འོ་འདུག་སེ་རེད་གསུང་གི་འདུག་བ། ད་འཁོར་འདས་ཟེར་ཡག་གི། འོ། གློ་བུར་གྱི་དྲི་མ་དེ་བཅིངས་པ་དང་དག་པའི་ཁ་ཐུག་དེ་དབྱེ་བ་གཅིག་གི་ཐོག་ནས་འབྱེད་ཀྱི་འདུག་བ། ད་གློ་བུར་གྱི་དྲི་མ་དེ་དག་པའི་སྐབས་དེ་ལ་སྐུ་བཞི་ཡོངས་སུ་རྫོགས་པ་དེ་ནས་ཤར་དགོས་ཀྱི་འདུག་བ། འོ། སྐུ་བཞི་ཡོངས་སུ་རྫོགས་པ། ངོ་བོ་ཉིད་ཀྱི་སྐུ། ཡེ་ཤེས་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་དེ་ནས་ཤར་དགོས་ཀྱི་འདུག་ལ། ཨ་ནི་གནས་ལུས་ལོངས་སྤྱོད་མཛད་པ་དང་བཅས་པ་ཡོངས་རྫོགས་ལ་དེ་ནས་ཤར་གྱི་རེད་བ། ཇི་སྲིད་གློ་བུར་གྱི་དྲི་མས་བཅིངས་བྱས། ཨ་ནི་ལས་ཉོན་འཆིང་བ་དང་བཅས་པའི་རིང་དེ་ལ། ད་བདེན་པ་མངོན་པར་མ་རྟོགས་པའི་རིང་དེ་ལ། མངོན་སུམ་དུ་མ་རྟོགས་པའི་རིང་དེ་ལ་འཁོར་བ་འཁོར་ཡག་གི་རྒྱུ་གང་ག་དེ་ནས་བྱས། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་དག་ཚར་བའི་རྗེས་ལ་དག་པ་རབ་འབྱམས་ཀྱི་བརྟན་གཡོ་སྣོད་བཅུད་ཐམས་ཅད་དེ་ནས་ཤར་གྱི་ཡོད་དེ། དེ་ནས་ཡོང་གི་ཡོད་དེ། དེ་ཡིན་ཙང་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས། ད་ཀུན་གྱི་འབྱུང་གནས། འཁོར་བ་ཡང་དེ་ནས་འབྱུང་། མྱང་འདས་ཡང་དེ་ནས་འབྱུང་། ཀུན་གྱི་འབྱུང་གནས་གྱུར་པའི་སེམས་བྱས། དེ་འདྲ་བ་དེ་རྒྱུ་ཡི་བདག་ཉིད་དུ་བརྟགས་པ། དེ་འདྲ་བ་དེ་ད་འཁོར་འདས་ཀུན་གྱི་འཆར་གཞི་ཡིན་པའི་ཆ་ནས་རྒྱུ་རེད། རྒྱུ་རེད་དེ་བཏགས་དོན་བཙལ་ནས་རྒྱུ་འདི་རེད་ཟེར་ནས་རྙེད་ཡ་མེད་པ་ཡིན་ཙང་བརྟག་པར་བྱ་བ། མིང་གི་ཐ་སྙད་ཀྱི་དབང་གིས་བཏགས་ཙམ་ཞིག་རེད། འོ། རྟོག་པས་བཞག་ཙམ་ཞིག་རེད། བརྟེན་ནས་བཏགས་ཙམ་ཞིག་རེད། དེ་ཡིན་ཙང་དེ་རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བས། འོ། རྒྱུ་ཡི་བདག་ཉིད་དུ་རྟོག་པས་བཏགས་ཙམ་ཞིག་རེད། བརྟག་པར་བྱ་བས། ད་ཁོ་རྒྱུ་མཚན་འདྲེན་པའི་ཚིག་ཅན་བྱེད་སྒྲ་བཀོད་འདུག་བ། བརྟག་པར་བྱ་བས། ད་ག་རེ་སྟོང་པར། མིང་གི་ཐ་ ཐ་སྙད་དབང་གིས་བཞག་ཙམ་ཡིན་པའི་རྟགས་ག་རེ་ཟེར་ན་རང་ངོས་ནས་གྲུབ་པས་སྟོང་པ་རེད་པ། བདེན་པར་གྲུབ་པས་སྟོང་པ་རེད་པ། འོ་དེ་འདྲ་ཡིན་ཙང་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད་པ། དེ་ཡིན་ཙང་བཏགས་དོན་བཙལ་ནས་རང་ངོས་ནས་གྲུབ་པས་རྙེད་པ་མེད་པས་སྟོང་པ་ཡིན་ཙང་དེ་འདྲ་བ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་དེ་རེད། གདགས་གཞི་ལ་བརྟེན་ནས་ཨ་ནི་རང་བཞིན་མེད་པ་གཏན་ལ་འབེབས་པ་ཅིག་ཡིན་ཙང་ཆོས་ཀྱི་བདག་མེད་རེད། ད་དེ་ནས་ཨ་ནི་དེ་ལ་བརྟེན་ནས་བཏགས་བཞག་པའི་གི་བཏགས་ཆོས་གང་ཟག་དེ་ག་རེ་རེད་ཟེར་ན། ད་དེ་ཆོས་ཀྱི་བདག་མེད་ཡིན་སྟངས་དེ་ད་ཞུས་ཚར་བའི་སྐད་ཆ་བྱས། ད་ཡང་བསྐྱར་ཅིག་ཀློག་པ་ཡིན་ན། ཀུན་གྱི་འབྱུང་གནས་སུ་གྱུར་པའི་འཁོར་འདས་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པའི་ཤིན་ཏུ་ཕྲ་བའི་སེམས་དེས། ཨ་ནི་ད་འཁོར་འདས་ཐམས་ཅད་ཀྱི་འཆར་གཞི་ཡིན་པའི་ཆ་ནས་ཨ་ནི་དེ་འདྲ་བ་དེ་རྒྱུ་ཡི་བདག་ཉིད་དུ་ཨ་ནི་མིང་གི་ཐ་སྙད་ཡོང་གི་བཏགས་ཙམ་གྱི་ཚུལ་གྱིས་ཡོད་རེད། རེད་དེ་རང་ངོས་ནས་གྲུབ་པས་སྟོང་པ་རེད། དེ་འདྲ་ཡིན་དེ་འདྲ་བའི་སྟོང་པ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་པ་རེད། འདུག་སེ་བྱས། ད་དེ་ནི་རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་བཀོད་པས། ད་རུ་ཟེར་ཡ་དེ་རུ་དེ་ར་ཡིན་ན་ག་ཡིན་ན་གཅིག་རེད། འོ་དེ་ཡིན་དུས་གང་ཟག་ཟེར་ཡ་གི་ད་ཐ་སྙད་གདགས་གཞི་ཕུང་སོགས་ལ་བརྟེན་ནས་བཏགས་པའི། འོ་དེ་ནི་བཏགས་ཆོས་གང་ཟག་དེ་ཨ་ནི་རྣམ་རྟོག་གི་དྲ་བས་བཀོད་པས། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨ་ནི་འཆིང་བས་བཅིངས་བྱས། ད་ཀུན་རྟོག་80་ལ་སོགས་པ་དེ་འདྲས་ཀྱི་ད་འཆིང་བས་བཅིངས་བསྡད་པ། དེ་འདྲས་ཅིག་ཡིན་པའི་ཆ་ནས་དྲ་བས་བཅིངས་པ། དེ་རེད། ག་རེ་ཟ། དྲ་བ་ཟེར་ཡ་གི་ཐ་སྙད་གཞན་དག་ཅིག་ཡང་ཡོད་རེད། འཇིག་རྟེན་དབང་ཕྱུག་སྲིད་པའི་དྲ་བ་འཇོམས་པ་པོ། སྲིད་པའི་དྲ་བ། འོ་ད་ལས་ཉོན་གྱི་ཅིག་སེམས་བྱུང་51་གི་ནང་ལ་ཡ་ཨ་ནི་ག་རེ་ཡིན། རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་དབང་གིས་ཨ་ནི་ལས་བསགས་ནས་དེ་འདྲའི་ཡིན་ཙང་སྲིད་པའི་དྲ་བ་ནང་བཞིན་གྱི་ཨ་ནི་དེའི་ནང་ནས་ཐར་ཐབས་མེད་བསྡད་པ། ཕྱི་ལོགས་ལ་ཐར་ཐུབ་ཡག་གི་དཀའ་ངལ་ཡོད་བསྡད་པ། འོ་དེ་འདྲའི་དྲ་བའི་ནང་ལ་བླུགས་བཞག་པ་ནང་བཞིན་ཡིན་ཙང་རྣམ་རྟོག་གི་དྲ་བས་བཀོད་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དྲ་བས་བཀོད་པས། ད་དྲ་བས་བཅིངས་པ་ཡིན་ཙང་དྲ་བས་བཀོད་པས། ཨ་ནི་དེ་འདྲ་བའི་གི་དྲ་བ་དེ་གི་ཨ་ནི་བཅིངས་པ་དེ་གི་བཅིངས་མཁན་དེ་སུ་རེད་ཟེར་ན་བདེན་འཛིན་གྱིས་བཅིངས་པ་རེད། བདེན་འཛིན་དེ་གི་ངེས་ཤེས་ཀྱི་ཡུལ་དེ་བདེན་གྲུབ་རེད། འོ་དེ་འདྲ་བ་དེ་བདེན་གྲུབ་དེ་བཏགས་དོན་བཙལ་ནས་རྙེད་ཡ་ཡོད་རེད་ཡོད་མ་རེད། དེ་འདྲ་བའི་དེ་ཡིན་ཙང་དྲ་བས་བཀོད་པའི་བདག་དང་བྲལ་བ་ཡིན་ཙང་གང་ཟག་གི་བདག་མེད་པ། ད་དེ་བྱས་ནས་དེ་གི་གང་ཟག་གི་བདག་མེད་དེ་བྱས། བཏགས་ཆོས་གང་ཟག་རང་ངོས་ནས་གྲུབ་པའི་ད་ཁོ་སྐད་ཆ་རྡོག་རྡོག་བཤད་ན་གདགས་གཞི་ཕུང་སོགས་རང་ངོས་ནས་མ་གྲུབ་པ། དེ་ལ་བརྟེན་ནས་བཏགས་པའི་བཏགས་ཆོས་གང་ཟག་དཔེ་དེ་མཚན་འཛིན་གྱི་རྣམ་རྟོག་མང་པོས་བཅིངས་བསྡད་པ་དེའི་བཏགས་ཆོས་གང་ཟག་དེ་ཡང་རང་ངོས་ནས་མ་གྲུབ་པ། འོ་ཅེས་གང་ཟག་གི་བདག་མེད་པ། ད་དེ་བྱས། ད་ཀ་ནི་དེ་ཁོ་ན་ཉིད་ཡུལ་ཡུལ་ཅན་གཉིས་མི་མཐུན་པ་སོ་སོ་གཉིས་སུ་མི་གནས་པ། ད་ཀ་ཟེར་དེ་དེ་ཁོ་ན་ཉིད་དེ་རང་ངོས་ནས་གྲུབ། ཡུལ་སྟོང་པ་ཉིད་དེ་རང་ངོས་ནས་གྲུབ་པས་སྟོང་པ་བྱས། ད་དེ་འདྲ་བའི་གི་སྟོང་ཉིད་རྟོགས་པའི་ཡུལ་ཅན་དེ་ཨ་ནི་རང་ངོས་ནས་ཡང་གྲུབ་བསྡད་པའི་བཟོ་འདྲ་ཅིག་ཡིན་ན་ཁོ་གཉིས་མི་མཐུན་པ་ཆགས་པ་རེད་བ། ད་མི་མཐུན་པ་མ་ཡིན་པར་ཡུལ་སྟོང་པ་ཉིད་ཡང་རང་ངོས་ནས་གྲུབ་པས་སྟོང་། དེ་རྟོགས་པའི་ཡུལ་ཅན་ཡེ་ཤེས་དེ་ཡང་རང་ངོས་ནས་གྲུབ་པས་སྟོང་། རང་ངོས་ནས་གྲུབ་པས་སྟོང་པ་དེ་ལ་ཁྱད་པར་རྩ་བ་ཉིད་ནས་མེད་བསྡད་པ། དེ་ལ་འདི་འདྲའི་གཅིག་གི་འགྲེལ་བཤད་བརྒྱབ་ན་ཡང་ཡག་པོ་ཆགས་ཀྱི་མེད་འགྲོ་བསམ་པར་ང་རས་དེ་འདྲ་དྲན་གྱི་འདུག་ནམ་རྒྱུན་རྒྱལ་བ་ཡིད་བཞིན་ནོར་བུ་ལུང་འདྲེན་ཡང་ཡང་གནང་ཡག་གི། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མེད་གཟུགས་ལྟ་ག་ལ་ཞིག་དེ་ཕྱིར་མིང་ཙམ་ཉིད་ཀྱང་མེད། དེ་ཕྱིར་མིང་ཙམ་ཉིད་ཀྱང་ཡིན་ཟེར་མཁན་ཅིག་གཉིས་ཡོད་རེད། ད་གཉིས་ཀ་ལོ་ལ་ག་རེ་སྦྱར་ན་འགྲིག་པ་རེད། འགྲིག་པ་རེད། ད་དཔེར་ན། གོ་བདེ་བའི་དབང་དུ་བྱས་ན། ཚིག་དེ་སྔ་ཕྱི་ཏོག་ཙམ་ཡ་རིམ་པ་དེ་དཀྲུགས་བྱས། རྩོམ་གཞིའི་ཨ་ནི་རྡུལ་ཕྲན་འབྱུང་བཞི་དེ་ཨ་ནི་བཏགས་དོན་བཙལ་ནས་འདི་འབྱུང་བ་ཆུ་འདི་རེད། འབྱུང་བ་ས་འདི་རེད་ཟེར་ནས་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད་བ། དཔེར་ན་ང་རང་ཚོ་མཚན་ཉིད་དཔེ་ཆ་བལྟས་པའི་སྐབས་ལ་ཨ་ནི་རྡུལ་ཕྲན་ཕྲ་མོ་དེ་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཡིན་ལབ་ཀྱི་རེད་བ། ད་རྡུལ་རྫས་བརྒྱད་འདུས་ཟེར་ན་འབྱུང་བཞིའི་རྡུལ། ཨ་ནི་གཟུགས་དྲི་རོ་རེག་བྱ་དེ་དེ་རེད་བ། ཨོ་ད་ས་རྡུལ་འབྱུང་འདུས་དེ་རྡུལ་ཕྲན་ཕྲ་མོ་དེ་ས་འདི་རེད་ཆུ་འདི་རེད་ཟེར་ན་ལོགས་སུ་ཡང་འཆད་ཐུབ་ཡ་མི་འདུག་བ། ཨོ་ཁོ་རང་ཨ་ནི་བརླན་གཤེར་བའི་ཆ་གཅིག་ཡོད་པ། དྲོད་ཀྱི་ཆ་གཅིག་ཡོད་པ། གཡོ་བའི་ཆ་གཅིག་ཡོད་པ། སྡུད་པའི་ཆ་གཅིག་འཛིན་པའི་ཆ་གཅིག་ཡོད་དོ། ད་དེའི་ཆ་ནས་ཨ་ནི་འབྱུང་བཞི་ཐ་སྙད་བཏགས་པ་མ་གཏོགས། ཨོ་དེ་འདྲ་ཡིན་དུས་ད་རྩོམ་གཞིའི་འབྱུང་བཞི་དེའི་བཏགས་དོན་བཙལ་ནས་རྙེད་པ་མེད་པ་ཡིན་ན་དེ་ལ་བརྟེན་ནས་བྱུང་བའི་གཟུགས་སོགས་རགས་པ་དེ་ཡང་བཏགས་དོན་བཙལ་ནས་རྙེད་པ་མེད་པ་རེད། གཟུགས་སོགས་རགས་པ་བཏགས་དོན་བཙལ་ནས་རྙེད་པ་མེད་པ་ཡིན་ན་རྟོག་པས་སྒྲོ་བཏགས་ཀྱིས་བཞག་བཞག་པའི་གི་ཨ་ནི་ནམ་མཁའ་ལ་སོགས་པ་དེ་ཚོ་བཏགས་དོན་བཙལ་ནས་རྙེད་པ་དེ་ག་ནས་ཡོང་། ད་འདུག་སེ་བྱས་ཡིན་དུས་ཡུལ་དེ་ ཚང་མ་ལོ་རང་ངོས་ནས་གྲུབ་པ་འདྲ་བོ་དེ་སྟོང་པ་དེ་ཏག་ཏག་དེ་ནས་གསལ་པོ་ཅིག་མར་གསུངས་ཚར་ནས། ད་འོ་ན་མིང་གི་དབང་གིས་བཞག་ཙམ་རེད་ཟེར་གི། མིང་གི་དབང་གིས་རྟོག་པས་བཞག་ཙམ། མིང་གི་དབང་གིས་བཞག་ཙམ་དེ་ད་མཐར་གཏུགས་ན་མིང་གི་དབང་གིས་བཞག་ཙམ་དེ་ད་བཏགས་དོན་བཙལ་ནས་རྙེད་རྒྱུ་ཁོ་དེ་ཡིན་ས་རེད། ད་མིང་གི་དབང་གིས་བཞག་ཙམ་ཟེར་མཁན་དེ་ད་མཇུག་མཇུག་དེ་ལག་པ་འཆང་ས་དང་འཇུ་ས་འཆང་ས་འདྲ་པོ་དེ་ད་དེ་ཡིན་ས་རེད་བསམ་པ་ཡིན་ན། ཨོ་དེ་བཀག་ཡག་གི་དོན་དག་དེའི་ཕྱིར་རྒྱུ་མཚན་དེའི་ཕྱིར་ན་མིང་ཙམ་དེ་ཡང་རང་ངོས་ནས་གྲུབ་པས་སྟོང་པ་རེད་ད། དེ་ཕྱིར་མིང་ཙམ་ཉིད་ཀྱང་རང་ངོས་ནས་གྲུབ་པ་རྙེད་ཡ་ཡོད་མ་རེད། ཨོ་འདུག་ཅེས་གསུངས་འདུག་བ། ཨོ་དེ་དང་གཅིག་པ་གཅིག་རྐྱང་། ཆོས་ཡུལ་ཆོས་དང་ཡུལ་གང་ཟག་རང་ངོས་ནས་གྲུབ་པས་སྟོང་པ་ཙམ་དུ་མ་ཟད་དེ། ཡུལ་དུ་བྱས་པའི་ཡུལ་ཅན་དེ་ཡང་རང་ངོས་ནས་གྲུབ་པས་སྟོང་པ་རེད། དེ་ཡིན་ཙང་ཡུལ་ཡུལ་ཅན་གཉིས་སོ་སོ་གཉིས་སུ་མི་མཐུན་པ་ཡོད་མ་རེད། མཐུན་པ་རེད། རང་ངོས་ནས་གྲུབ་པ་མཐུན་པ་རེད། དེ་བྱས། ད་དེ་ནས་དེ་ལབ་ཚར་བའི་རྗེས་ལ་ཨ་ནི་ཤེས་རིག་ཟེར་མཁན་དེ་ཕལ་ཆེར་ལས་ཀ་མེད་པའི་བཟོ་ཅིག་ཆགས་གྲབས་ཆགས་གྲབས་འདུག་བ། ཡུལ་རང་ངོས་ནས་གྲུབ་པས་སྟོང་ཚར་རེད། ཡུལ་ཅན་རང་ངོས་ནས་གྲུབ་པས་སྟོང་ཚར་ན་ད་ཤེས་རིག་ལས་ཀ་དེ་མེད་པ་ཆགས་འགྲོ་བྱས་ཡིན་དུས་ཤེས་རིག་དེ་ལ་ཡ། ཆུ་ལ་ཆུ་བཞག་བཞིན་དུ་རོ་གཅིག་ཏུ་ཞུགས་པའི་ཁྱད་ཆོས་གཅིག་གསུང་གི་འདུག་བ། འོ། ཤེས་རིག་ནི་ཡུལ་སྟོང་པ་ཉིད་ཇི་འདྲ་བ་དེ་བཞིན་དུ་རྗེས་སུ་ཞུགས་པས་གཉིས་སུ་མེད་པའི་ཡེ་ཤེས་ནི་དབྱེ་བའམ། རྗེས་སུ་ཞུགས་པས་གཉིས་སུ་མེད་པའི་ཟེར་གྱི་འདུག་བ། འོ་ད་ཤེས་རིག་ཟེར་དེ་ཡུལ་སྟོང་པ་ཉིད་ཡང་རང་ངོས་ནས་གྲུབ་པས་སྟོང་པ་ཡིན་པ་ཙམ་དུ་མ་ཟད། ཡུལ་ཅན་དེ་ཡང་རང་ངོས་ནས་གྲུབ་པས་སྟོང་པ་ཡིན་པ་དེ་དེ་ཡིན་པ་བྱས། ད་འོ་ན་གཉིས་ཀ་རང་ངོས་ནས་གྲུབ་པས་སྟོང་པ་ཙམ་དུ་མ་ཟད། ཨ་ནི། ད་ཆུའི་ནང་ལ་ཆུ་བླུགས་པ་ནང་བཞིན་དབྱེར་མེད་རོ་གཅིག་གི་བདག་ཉིད་ཅན་ཅིག་རེད། འོ། བདེ་སྟོང་དབྱེར་མེད། འོ་བདེ་བ་ཆེན་པོའི་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་དང་ཡུལ་སྟོང་པ་ཉིད་གཉིས་ཆུ་ལ་ཆུ་བཞག་བཞིན་དུ་དབྱེར་མེད་རོ་གཅིག་རེད། འོ་དེ་ཨ་ནི་ཤེས་རིག་ཟེར་གི། ཨ་ནི་ཤེས་རིག་ཟེར་ན་སྤྱིར་བཏང་ཟེར་ན་དེ་དཔེ་རེད་བ། འོ་དེའི་དོན་དག་དེ་རེད། འོ་ད་དང་པོ་ཆོས་ཀྱི་བདག་མེད། གཉིས་པ་གང་ཟག་གི་བདག་མེད། འོ་ཨ་ནི་གསུམ་པ་དེ་ཡུལ་ཡུལ་ཅན་གཉིས་ཀ་ལོ་རང་ངོས་ནས་གྲུབ་པས་སྟོང་པ་ཡིན་པ་གཅིག་པ། ཨ་ནི་བརྗོད་བྱ་བཞི་པ་དེ་གི་ཡུལ་ཡུལ་ཅན་གཉིས་རང་ངོས་ནས་གྲུབ་པས་སྟོང་པ་གཅིག་པ་ཡིན་པ་ཙམ་དུ་མ་ཟད། ཡུལ་ཅན་དེ་དང་ཡུལ་དེ་ཉིད་གཉིས་ཆུ་ལ་ཆུ་བཞག་བཞིན་དུ་དབྱེར་མེད་རོ་གཅིག་ཏུ་ཞུགས་བསྡད་པ། འོ། དེ་ཡིས་བདེ་སྟོང་དབྱེར་མེད་ཟེར་དེ་གི་གནད་དེ་བསྟན་འདུག་བ། དེ་ཡིན་དུས་བདེ་བ་ཆེན་པོའི་ཡེ་ཤེས་དེ་ཝཾ་དེ་རེད། སྟོང་པ་དེ་ཡུལ་སྟོང་པ་ཉིད་དེ་ཨེ་དེ་རེད། ཨེ་ཝཾ། ཡུལ་སྟོང་པ་ཉིད་དེ་ཨེ་དེ་བསྟན། ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་ཝཾ་དེ་བསྟན། དེ་གཉིས་གཉིས་ཨེ་ཝཾ་ཟེར་ན་ཨེ་ནི་ངོ་བོ་དབྱེར་མེད། འོ་འདུག་བྱས་ནས་བདེ་སྟོང་དབྱེར་མེད་ཟེར་དེ་ཨེ་ཝཾ་གི་དོན་ནོ་ཟེར་དོན་དག་དེ་ཡིན་པ་རེད། སྐུ་ཐུགས་ངོ་བོ་དབྱེར་མེད། འདི་གཉིས་ངོ་བོ་དབྱེར་མེད། འོ་དེ་འདྲའི་གི་དོན་དེ་ཨེ་ཝཾ་གིས་བསྟན་གྱི་ཡོད་ཡིན་པ་རེད། ད་དེ་ཅི་སྙམ་དུ་བསམ་པའོ་ནི། ཡིད་དག་པར་བྱེད་པའོ་ཟེར་ད་ཏག་ཏག་རེད། སངས་རྒྱས་ཀྱི་ས་ལ་སྐུ་ཐུགས་ངོ་བོ་དབྱེར་མེད། བདེ་སྟོང་ངོ་བོ་དབྱེར་མེད། ད་དེ་འདྲའི་ཅིག་ཡོད་བསྡད་པ་དེ་སྒྲུབ་བྱེད་ཀྱི་དོན་དག་ལ་ད་ལྟ་ཨེ་ནི་ང་རང་ཚོ་གི་ཅིག་ཐ་མལ་གྱི་སྣང་བ་དང་ཞེན་པ་གཉིས་ཀྱི་ནང་ནས་སྣང་བ་དེ་ཙམ་མ་ཡིན་པར་ཞེན་པ་དེ་གི་བདེན་ཞེན་དེ་ཕར་བཀག་ནས། འོ་དེ་ཨེ་ནི་ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདག་ཉིད་དུ་ཨེ་ནི་ཞེན་པའི་ཐོག་ནས་རྒྱལ་བའི་ཐུགས་སྒྲུབ་ཡག་གི་ནུས་པ་ཁྱད་པར་ཅན་ཅིག་སྒྲུབ་ཡག་འོ་དེ་བྱས་ནས་ད་དག་པ་གསུམ་གྱི་ནང་ནས་ཐུགས་དག་པ་ཟེར་དེ་དེ་རེད། དེ་གནད་འགག་ཚ་ཤོས་ཅིག་ཡིན་པ་རེད། འོ་དེ་དགོངས་པ་བཞེས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ལྟ་འདི་འོ་ཐབས་ཤེས་གཉིས་ཀའི་ལམ་གྱི་གནད་ཉམས་ལེན་གྱི་གནད་དེ་དེར་འགྲོ་གི་ཡོད་ཡིན་པ་རེད། ག་རེ་རེད་ཟེར་ན་བདེ་བ་ཆེན་པོའི་ཡེ་ཤེས་ཟེར་མཁན་དེ་ཡིན་རྒྱུ་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་ཅིག་ལ་ཟེར་གྱི་ཡོད་རེད་དེ། ཐབས་བདེ་བ་ཆེན་པོའི་ཡེ་ཤེས་དེ་སྒྲུབ་བྱེད་དེ་ནས་ཡང་བྱེད་དུས་ཐབས་ཀྱི་ཉམས་ལེན་གྱི་རིམ་པ་སྒོ་བཤེས་གཉེན་བསྟེན་ཚུལ་ཐབས་ཀྱི་ཉམས་ལེན་རིམ་པ་དེའི་བར་དུ་མར་སླེབས་ཀྱི་ཡོད་ཡིན་པ་རེད། འོ། རྡོ་རྗེ་དེ་མཚོན་གྱི་ཡོད་གསུངས་འདུག་རྡོ་རྗེ་དྲིལ་བུ་གཉིས་ཀྱི་ནང་ནས་རྡོ་རྗེ་སྒོ་བཤེས་གཉེན་བསྟེན་ཚུལ་ནས་མཇུག་གི་ཨེ་ནི་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་བར་གྱི་ཨ་ནི་ཐབས་ཀྱི་ཆ་ཡོངས་རྫོགས་ལ་རྡོ་རྗེ་མཚོན་གྱི་ཡོད་གསུངས་གནད་འགག་དེ་རེད་བ། འོ་དེ་བྱས། ཨ་ནི་ད་ལྟའི་དེ་གི་བདག་མེད་ཆོས་ཀྱི་བདག་མེད་ལ་དང་གང་ཟག་གི་བདག་མེད་དེ་གའི་དུ་བསྒོམ་པ་དེ་གི་ཨ་ནི་ད་ལྟ་འདི་ཟབ་པའི་ལམ་གྱི་རིམ་པ་དེ་གའི་དུ་ཆ་ཚང་བྱས་རྒྱལ་བའི་ཐུགས་ཡེ་ཤེས་ཆོས་ཀྱི་སྐུ་སྒྲུབ་ཡག་གི་ནུས་པ་སྨིན་བྱེད་བྱས། དེ་ཡིན་དུས་ད་ལྟའི་འདིའི་ནང་ལ་ཡ་སྐུ་སྒྲུབ་བྱེད་ཐུགས་སྒྲུབ་བྱེད་ཡོངས་རྫོགས་ལོག་སྟེ་ཨ་ནི་ཚང་བསྡད་ཅིག་གི་འོ་ད་དེ་འདྲ་ཞིག་གནད་འགག་ཆེན་པོ་ཅིག་ད་དེ་རེད་བསྡད་འདུག་བ། ད་ཁོ་ཕལ་ཆེར་ད་དེ་ག་ཞིག་བཞག་ནི་ཏག་ཏག་ཡིན་ས་རེད། དེ་བྱས། ད་དེ་ནས་འདི་ནས་མར་ཏོག་ཙམ་ལས་སླ་རུ་འགྲོ་གི་འདུག་བ། དེ་ནས་མར་ལས་སླ་རུ་འགྲོ་རེད་བ། འགག་རྩ་ཐུག་ས་ལྟེ་བ་གང་ག་དེའི་སྒང་དེ་རེད་བ། ཤྲཱི་ཧེ་རུ་ཀ་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས། དེ་རྒྱུད་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་བཀོད་པའི་བདག་དང་བྲལ་བའི་གང་ཟག་གི་བདག་མེད་པ། ཀ་ནི་དེ་ཁོ་ན་ཉིད་ཡུལ་ཡུལ་ཅན་གཉིས་མི་མཐུན་པ་སོ་སོར་གཉིས་སུ་མི་གནས་པ། ཤྲཱི་ནི་ཡུལ་སྟོང་པ་ཉིད་ཇི་འདྲ་བ་དེ་བཞིན་དུ་རྗེས་སུ་ཞུགས་པའི་གཉིས་སུ་མེད་པའི་ཡེ་ཤེས་ནི་ཨེ་ཝཾ་གྱི་དོན་ནོ་སྙམ་དུ་བསམ་པ་དེ་བྱས། དེ་ཡིད་དང་། ད་དེ་ནས་སྟོང་པའི་ངང་ལས་སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་གཉིས། རྡོ་རྗེ་དང་དྲིལ་བུ་འཛིན་པ། གཡས་བརྐྱང་གིས་བཞུགས་པ་ལ། ད་ལྟའི་འདི་བདེ་མཆོག་དེ་བདེ་མཆོག་ལྷན་སྐྱེས་ཟེར་མཁན་དེ་རེད་འདུག་བ། ཞལ་བཞི་ཕྱག་12པ་དེ་རེད་མི་འདུག་བ། བདེ་མཆོག་ཞལ་གཅིག་ཕྱག་གཉིས་པ་དེ་རེད་འདུག་བ། འོ་དེ་ལ་ཡང་བདེ་མཆོག་ལྷན་སྐྱེས་བྱས་པ་རེད། གཡས་བརྐྱང་གིས་བཞུགས་པ་ལ་ཡུམ་རྡོ་རྗེ་ཕག་མོ་དམར་མོ། ཞལ་གཅིག་ཕྱག་གཉིས། གྲི་གུག་དང་ཐོད་པ་འཛིན་པ། ངས་ད་གིན་ཞུས་ཡིན་པ། འདི་ལ་གྲི་གུག་འདུག་བ། འོ་གྲི་གུག་ཟེར་ཡིན་དུས་གྲི་གུག་པ་གི་ལུགས། བདེ་མཆོག་གྲི་གུག་པ་གི་ལུགས་ཐོག་ལ་ཕེབས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་སང་ཉིན་གནངས་ཉིན་བདེ་མཆོག་ལཱུ་ཡི་པ་རྐྱང་པ་མ་གཏོགས་དབང་ཞུ་མྱོང་མེད་པ་ཅིག་ཡིན་ན། ཡུམ་རྡོ་རྗེ་ཕག་མོ་དམར་མོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་ཐོད་པ་འཛིན་པས་འཁྱུད་པར་གྱུར་ཟེར་ནས་དེ་ཚིག་དེ་ཏོག་ཙམ་བསྒྱུར་དགོས་རེད་པ། ད་ཞིབ་ཚགས་བྱས་ན་དེ་འདྲ་རེད། ད་དེ་གིས་ཨ་ནི་རང་ཉིད་ཐ་མལ་པའི་ཕུང་པོ་འདི་མ་ཡིན་པ། སྟོང་པའི་ངང་ལས་སྟོང་ཉིད་ངེས་པའི་གཟུང་རྣམ། ཨ་ནི་རང་ཉིད་བདེ་མཆོག་ཡབ་ཡུམ་ཞལ་གཅིག་ཕྱག་གཉིས་པ། འོ་དེ་འདྲ་གཅིག་གི་སྐུ་རུ་གསལ་བའི་དམིགས་པ་བྱས་པ་དེ་ཨ་ནི་ལུས་དག་བྱེད་ཆགས་ཀྱི་རེད་བ། འོ་སེམས་ཅན་ཐམས་ཅད་ལ་ཕན་བདེའི་སེམས་ཀྱི་ཤེས་རབ་ཧེ་རུ་ཀ་ཧཾ། ད་ཤེས་རབ་ཧེ་རུ་ཀ་ཧཾ། ད་དཔལ་ཧེ་རུ་ཀ་དེ་ང་ཡིན། དཔལ་དེ་རེད། དཔལ་ཁྲག་འཐུང་དེ་ང་ཡིན། འོ་འདུག་སེ་བྱས་རེད་བ། ད་འོ་དེ་རེད། ལན་གསུམ་བརྗོད་དེ་སྐུ་ཡི་ང་རྒྱལ་བཟུང་བ་ནི་ལུས་དག་བྱེད་པའོ། ད་ལུས་དག་པ་དེ་ཐ་མལ་གྱི་ལུས་དེ་ཕར་སྟོང་སྦྱང་བྱས་ནས་ཨ་ནི་བདེ་མཆོག་ཡབ་ཡུམ་གྱི་སྐུ་དེ་ཡང་ང་རྒྱལ་དང་གསལ་སྣང་བསྒོམས་ནས་འོ་འདུག་སེ་བྱས་པ་དེ་ད་ལུས་དག་བྱེད་བྱ། ད་ལྟ་ཐ་མལ་གྱི་སྣང་ཞེན། ཨ་ནི་དེ་ནས་ག་རེ་ཟ། ལྷ་ཡི་ང་རྒྱལ་དང་གསལ་སྣང་དེ་ཡང་གནད་འགག་ཅིག་ཡོང་གི་འདུག་ཨང་། ཐ་མལ་གྱི་སྣང་བ་དེ་ང་རང་ཚོ་འདྲ་མི་འདྲ་སྣང་བསྡད་ཡ་འདི་རེད་བ། སྣང་བསྡད་ཡ་དེ་བཀག་ཡ་གང་ཡང་ཡོད་མ་རེད་བ། བཀག་ཐུབ་ཡ་གང་ཡང་ཡོད་མ་རེད་བ། གང་ལྟར་མིག་གི་ནང་ལ་ཡ་ཤར་བསྡད་ཡ་ཅིག་དང་རྣ་བའི་དབང་པོའི་ནང་ནས་གོ་བསྡད་ཡ་ཅིག་དང་གོ་བཀག་ཡ་གང་ཡང་ཡོད་མ་རེད་བ། དེ་མིན་ཏིང་ངེ་འཛིན་མཐུག་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་གོ་ཡ་མེད་པའི་དབང་པོ་སྒོ་ལྔའི་རགས་པ་བསྡུས་བྱས་དེ་འདྲའི་ཡོང་གི་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས། ད་ཁོ་ཨ་ནི་དེ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདྲ་མི་འདྲ་སྐྱེ་ཡ་དེ་ག་དེ་ཕར་བཀག་དགོས་རེད་བ། ད་བཀག་ཡ་ལྟེ་བ་དེ་རེད་བ། དེ་ཡིན་དུས་དེར་ཡིད་དུ་འོང་བར་ཞེན། ཡིད་དུ་མི་འོང་བར་ཞེན། ཨ་ནི་ཚོགས་དྲུག་ཏུ་ཞེན། འོ་དེ་གི་ཞེན་པ་དེ་གིས་ཨ་ནི་འཁོར་བ་འཆིང་བར་བྱེད་ཀྱི་ཡོད་རེད་བ། སྣང་བས་མི་འཆིང་ཞེན་པས་འཆིང་གསུངས་འདུག་བ། དེ་ཡིན་དུས་ཞེན་པ་དེ་བཀག་ཡག་གི་ད་གཙོ་འདོན་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཞེན་པ་དེ་སུས་བཀག་གི་ཡོད་རེད་ཟེར་ན། ང་རྒྱལ་དེ་གཙོ་བོ་རེད་འདུག་བ། སྣང་བའི་གཉེན་པོ་དེ་ལ་གསལ་སྣང་དེ་རེད་འདུག་བ། ཞེན་པའི་གཉེན་པོ་དེ་ལ་ང་རྒྱལ་རེད་འདུག་བ། ང་ཧེ་རུ་ཀ་ཡིན་བསམ་པའི་ཨ་ནི་ང་རྒྱལ་སྒོམ་ཡག་དེ་ཨ་ནི་ཞེན་པའི་གཉེན་པོ་བྱས། ཨ་ནི་ཧེ་རུ་ཀ་གི་སྐུ་ཡི་བཟོ་ལྟ་གསལ་པོ་ཡར་བཟོ་ཡག་དེ་ཨ་ནི་སྣང་བའི་གཉེན་པོ་བྱས། གསལ་སྣང་དེ་བྱས། འོ་འདུག་སེ་རེད་འདུག་བ། དེ་ཡིན་དུས་ཨ་ནི་རང་ཉིད་ཧེ་རུ་ཀ་ཡིན། ངེས་པ་སྟོང་ཉིད་ནས་དྲངས་པའི་གཟུང་རྣམ་ལྷ་སྐུར་ཤར་བ་ཡིན། འོ་འདུག་སེ་བྱས་ནས་དེ་ལ་ཡང་ཡང་ཡང་ཨ་ནི་ད་ཤུགས་རྒྱབ་ཡ་དེ་ལུས་དག་བྱེད་ཀྱི་གཙོ་བོ་དེ་ཡིན་མིན་ལ། ད་དེ་ནི་དབྱངས་དང་གསལ་བྱེད་རེད། ཨོཾ་ཨ་ཨི་ཨུ་རི་རི་ཨེ་ཨོ་ཨང་ཨ་ཀ་ཁ་ག་ང་ཙ་ཙ་ཙི་ཙ་ཉ་ཊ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 ་ཏ་ཏ་ཏ་ནི་པ་པ་ཡ་ར་ལ་བ་ཤ་ཀ་ས་ཧ་ཏ་ཧོཾ་ཧཱུྃ་ཕཊ། ད་ཁོ་ནི་གི་ཡི་གེ་ནང་ལ་ཡོད་པ་དེ་མ་གཏོགས་ང་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ད་འོ་ན་བདེ་མཆོག་གི་ཕྱག་ལེན་དེ་ལ་ག་འདྲ་རེད་ཟེར་ན། མ་རྒྱུད་ཡིན་པའི་ཆ་ནས་འོད་གསལ་གཙོ་འདོན་ཡིན་པའི་ཆ་ནས་གཡོན་སྐོར་རེད། དེ་འདྲ་ཡིན་ཙང་ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་ཟེར་ནས་འདུག་སེ་འགྲོ་དགོས་རེད་བ། དཔེར་ན་རང་ཉིད་ཧེ་རུ་ཀ་གསལ་བའི་ཐུགས་ཀའི་ཉི་གདན་གྱི་སྟེང་དུ་ཧཱུྃ་ཡིག་ཅིག་ཡོད་པ་ཡིན་ན། ཡེ་ཤེས་ག་རེ་ཟེར་རྣམ་ཤེས་ཀྱི་ངོ་བོ་ཧཱུྃ་ཡིག་ཅིག་ཡོད་པ་ཡིན་ན། ཧཱུྃ་ཡིག་དེ་གི་འདུག་སེ་ཀློག་ཐུབ་པ་འདྲ་ཅིག་ད་དགོངས་པ་བཞེས་དགོས་རེད་བ། ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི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 ་ཨེ་ཨོ། ཨ་ནི་སྦྲུལ་འཁྱིལ་པ་ནང་བཞིན་རེད་བ། སྦྲུལ་འཁྱིལ་པ་ནང་བཞིན་བྱས་འདུག་སེ་ད་བསྐོར་དགོས་རེད་བ། ད་དེ་སྔགས་ཕྲེང་གཡོན་སྐོར་དུ་ལན་གསུམ་བསྐོར་བ་ལས་ཟེར། གཡོན་སྐོར་དུ་ལན་གསུམ་བསྐོར་ཡ་ཅིག་འདུག་བ། དེ་ནས་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲོས་ཟེར་ཡ་ཅིག་འདུག་བ། ཨོ་ད་དེ་ག་འདྲ་རེད་ཟེར་ན། གཡོན་སྐོར་དུ་ལན་གསུམ་ཟེར་ནས་འདུག་ཅེས་སྐོར་ར་གསུམ་དེ་ཚུལ་གཞི་དེ་མི་འདྲ་མི་འདྲ་ཡོད་རེད། ང་རང་དེ་འདྲ་བསམ་གྱི་ཡོད། འོག་འོག་དེ་དཀར་པོ། ཨ་ནི་དེའི་སྒང་དེ་དམར་པོ། འོ་དེའི་སྒང་དེ་སྔོན་པོ། འོ་འདུག་ཅེས་སྔོན་པོ་མགོ་སྐོར། དམར་པོ་མགོ་སྐོར་གཡོན་སྐོར། ཨ་ནི་དབྱངས་གསལ་དཀར་པོ་མགོ་སྐོར་གཡོན་སྐོར། འོ་དེ་བྱས་ནས་དབྱངས་གསལ་སྔོན་པོ་ཡིན་པ་ཆ་ཚང་གཅིག་དམར་པོ་ཡིན་པ་ཆ་ཚང་གཅིག་དཀར་པོ་ཡིན་པ་ཆ་ཚང་གཅིག་འོ་འདུག་སེ་བྱས། སྒོམ་པ་ལ་ཆ་བཞག་འོ་ད་དེ་བསྒོམས་ནས་རང་གི་ལྟེ་བའི་ཕྱོགས་སུ་སྟེ། ལྟེ་བའི་ཕྱོགས་སུ་སྔགས་ཕྲེང་འོད་ཟེར་དང་བཅས་པ་གཡོན་སྐོར་གྱིས་ལན་གསུམ་དུ་བསྐོར་ནས་གནས་པ་ལས། ལན་གསུམ་དུ་བསྐོར་ཟེར་དེ་འདྲ་ཅིག་ཡིན་ཅེས། ད་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲོས་ཟེར་མཁན་དེ་འདི་ད་ག་ཚོད་ཡི་གེ་འདི་འདྲ་ཅིག་མ་ཡིན་པ། འོ་ད་རྩ་དང་ཁམས། གནས་24། རྩ་དང་ཁམས་ཕྱི་ནང་གི་དེ་གའི་དེ་སྦྱང་གཞི་ཕྱི་ནང་གཉིས་ཡོད། དེ་གའི་དེ་ཡོངས་སུ་དག་པའི་ཨ་ནི་ད་དག་ཆ་ཨ་ནི་ད་འདི་24་དང་ཨ་ནི་དེའི་སྒང་ལ་དབང་པོའི་སྒོ་བརྒྱད་བྱས། ཨ་ནི་62་ཡིན་གྱི་རེད་བ། 24་སྒང་སྒོ་བརྒྱད་བརྒྱབ་ན། རེད་པས། 32། འོ་32། ཨ་ནི་ཡབ་ཡུམ་གཉིས་གཉིས་བརྩིས་ན་64། བདེ་མཆོག་ལྷ་64་ཡིན་པ་ན་རེད། ང་ཧི་ནི་ཀ་ཡིན་གཅིག་རེད། དེ་ངས་ཡག་པོ་ཅིག་རྒྱུགས་འཕྲོད་མ་སོང་། འོ་འདུག་སེ་བྱས་ནས་ཡོད་སྟངས་དེ་འོ་འདུག་སེ་རེད་བ། དེ་བྱས་ནས་འཁོར་ལོ་གསུམ་གྱི་ལྷ་ཚོགས་འཕྲོས་པས། སྣ་བུག་གཡས་པ་ནས་ཐོན་ཏེ་ཕྱོགས་བཅུར་འཕྲོས་པས་བགེགས་ཐམས་ཅད་བསྐྲད་དེ། འཁོར་ལོ་གསུམ་གྱི་ལྷ་ཚོགས་ཟེར། ད་དེ་ཨ་ནི་དཀར་པོའི་གི་དབྱངས་གསལ་དེ་ལས་ཨ་ནི་སྐུ་ཡི་འཁོར་ལོའི་ལྷ་24་ཕར་སྤྲོས། ཨ་ནི་དམར་པོ་དེ་ལས་གསུང་གི་འཁོར་ལོའི་ལྷ་24་དེ་སྤྲོས། ཨ་ནི་སྔོན་པོ་དེ་ལས་ཐུགས་ཀྱི་འཁོར་ལོའི་ལྷ་24་དེ་སྤྲོས། འོ་བརྒྱད་གསུམ་20། ག་ས། ངས་ཁ་ནོར་ཤག་འོ་16་16་རེད། འོ་16་16་རེད། འོ་བརྒྱད་གསུམ་24་རེད། འོ་བརྒྱད་བརྒྱད་སྤྲོས་པ་རེད། འོ་ད་ངས་ཡང་བསྐྱར་ཞུ་སྐྱོར་རྒྱག་གི་ཡིན་ད། འོ་ད་ལྟའི་དེའི་དབྱངས་གསལ་གྱི་ཕྲེང་བ་དཀར་པོ་དེ་ལས་སྐུ་ཡི་འཁོར་ལོའི་ལྷ། ཡབ་ཡུམ་གཉིས་གཉིས་གཉིས་པ་གཅིག་ཏུ་ཕར་བརྩིས་པ་ཡིན་ན་བརྒྱད་རེད། འོ་ཨ་ནི་སོ་སོར་བཅད་པ་ཡིན་ན་16་རེད། འོ་དེ་བྱས། ད་གསུང་གི་འཁོར་ལོའི་ལྷ་དེ་ག་རེད་བ། འོ་གསུང་གི་འཁོར་ལོའི་ལྷ་དམར་པོ་དེ་ཡང་ཨ་ནི་ཟུང་ཟུང་བརྩིས་ན་བརྒྱད་རེད། ཨ་ནི་སོ་སོར་བརྩིས་པ་ཡིན་ན་16་རེད། འོ་ད་16་གཅིག་གཉིས་བྱུང་སོང་བ། ད་དེ་ནས་ཐུགས་ཀྱི་འཁོར་ལོའི་ལྷ་སྐུ་མདོག་སྔོན་པོ་དེ་ཡང་ཨ་ནི་རྩིབས་བརྒྱད་བྱས་ནས་ཡོད་པ་ཡིན་ཙང་ཨ་ནི་ཟུང་དུ་བརྩིས་ན་བརྒྱད་རེད། སོ་སོར་བརྩིས་ན་16་རེད། བརྒྱད་གསུམ་24་རེད། འོ་འདུག་སེ་རེད། དེ་འདྲས་རེད། འོ་ད་དེ་འདྲས་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲོས་ནས། སྣ་བུག་གཡས་པ་ནས་ཐོན་ཏེ་ཕྱོགས་བཅུར་འཕྲོས་པས་བགེགས་ཐམས་ཅད་བསྐྲད་ནས་སླར་བྱོན་ནས་རང་གི་སྣ་བུག་གཡོན་པ་ནས་ཞུགས་ཏེ་ལྟེ་བའི་སྔགས་ཕྲེང་ལ་ཐིམ་པར་གྱུར། ད་ཚིག་དངོས་གཞི་ནང་དེ་འདྲ་ཅིག་མ་གཏོགས་གང་ཡང་མེད་པ་རེད། ད་བགེགས་བསྐྲད་ཟེར་ཡ་གི་བགེགས་བསྐྲད་སྟངས་ཅིག་ཡོང་གི་རེད་པ། འོ་ད་བགེགས་དེ་ལ་ཕྱི་ནང་གསང་བའི་བགེགས་ཟེར་མཁན་ཅིག་ད་ཕྱི་ཡི་བགེགས་རང་གི་ཅིག་ཉན་བསམ་སྒོམ་བྱེད་པ་ལ་དབང་བ་ལ་དེ་འདྲའི་གི་བར་ཆད་བྱེད་དེ་ཉིད་ཅིག་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ལས་བྱུང་བ་ཅིག་ཡོད་སྲིད་མདོག་ཁ་པོ་རེད། དེ་ཕྱི་ཡི་བགེགས་ཡིན་པར་ཆ་བཞག་འོ་ནང་གི་རྩ་རླུང་ཐིག་ལེ་ལས་རུང་དུ་བྱས་པ་ལ་ཨ་ནི་ཅིག་རྩ་བགེགས་རླུང་བགེགས་ཅིག་ཡོད་པ་དེ་ནང་གི་བགེགས་རེད། འོ་ད་དེ་ནི་གསང་བའི་ཨ་ནི་དེ་འདྲའི་གི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་བ་ལ་ཨ་ནི་ཅིག་རྟོགས་པ་མྱུར་དུ་འཆར་ཡ་ལ་བགེགས་བྱེད་མཁན་ཅིག་ཡོད་པ་ཡིན་ན་དེ་གསང་བའི་བགེགས་རེད། འོ་ད་ཕྱི་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲོས་ནས་བགེགས་བསྐྲད་ཟེར་དེ་འདྲ་ཞིག་བསྐྲད་པ་རེད་མ་གཏོགས་ཅིག་དེ་ག་ཚོད་ཕྱི་ལོགས་ཅིག་གི་གནོད་བྱེད་ཅིག་རང་མཚན་པ་ཅིག་བཞག་ནས་དེ་བསྐྲད་པ་གཅིག་པོ་སྐད་ཆ་ཡིན་ས་མ་རེད་བསམ་གྱི་འདུག་འོ་དེ་རེད། ཨ་ནི་ད་ཁོ་དཔེ་ཆ་དེ་ནང་ལ་དེ་བགེགས་བསྐྲད་ཟེར་ཅིག་མ་གཏོགས་མི་འདུག་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲོས་ནས་ཨ་ནི་འགྲོ་བ་ཐམས་ཅད་འཁོར་ལོ་གསུམ་གྱི་ཨ་ནི་ལྷ་ཡི་གོ་འཕང་ལ་བཀོད་ཐུབ་ཡག་གི་དེ་འདྲའི་གི་དམིགས་པ་བྱས་པ་ཡིན་ན་དེ་ཁོ་གནད་ཆེན་པོ་གཞན་དོན་འཕྲིན་ལས་ཀྱི་དམིགས་པ་གནད་ཆེན་པོ་ཡོང་གི་རེད་པ། འོ་དེ་རེད། ད་དེ་གི་དག་པ་གསུམ་ཟེར་ནས་སྐད་ཆ་ལྟེ་བ་དེ་དེ་འདྲའི་ཅིག་གང་ལ་ད་འགྲོ་ཚར་རེད། གང་ལྟར་མ་འོངས་པ་ལ་ཡ་བདེ་མཆོག་གི་ཨ་ནི་ཐུགས་སྒྲུབ་ཡག་གི་ནུས་པ་སྨིན་བྱས། བདེ་མཆོག་གི་སྐུ་སྒྲུབ་བྱེད་ཀྱི་ནུས་པ་སྨིན་བྱས། བདེ་མཆོག་གི་གསུང་སྒྲུབ་བྱེད་ཀྱི་ནུས་པ་སྨིན་བྱས། འོ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ད་ལྟ་དབྱངས་གསལ་གྱི་ཕྲེང་བ་དེ་གིས་ཨ་ནི་བགེགས་བསྐྲད་ཟེར་བ་དང་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲོས་ཟེར། འོ་དེ་གིས་ད་དངོས་གནས་གསུང་གི་མཛད་པ་གཙོ་བོ་ཅིག་མཛད་ཀྱི་ཡོད་པ་ཅིག་གོ་ཐུབ་ཡག་ཅིག་འདུག་བ། འོ་དེ་འདྲ་ཅིག་རེད། ད་དེ་ནས་སྔགས་དེ་ང་དེ་དོན་དག་ཆ་ཚང་གི་ཤེས་ཀྱི་མི་འདུག་ལ་ཞུ་ཐུབ་ས་མ་རེད། ད་ཀློག་སྟངས་ཀྱི་ཐོག་ཏོག་ཏོག་འདི་འདྲ་ཅིག་ཞུ་གི་ཡིན། ད་ཡབ་ཀྱི་རྩ་སྔགས་ནི། ཨོཾ་ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཏཱ་ར་སཱ་ཡ་ཏཱ་ར་སཱ་ཡ་ཁྱོ་བ་ཡ་ཁྱོ་བ་ཡ། ཧྲོཾ་ཧྲོཾ་ཧྲཱ་ཧྲཱ་བྷེམ་བྷེམ་བྷེ་བྷེ་མདྷ་མདྷ་པཉྩ་པཉྩ་བྷ་ཁྱ་བྷ་ཁྱ། ད་བ་ས་རུ་དྷི་རེནྡྲ་མ་ལ་བ་ལམ་བི་ནི་སི་ནམ་རྒྱུན་དེ་འདྲའི་ར་ཅིག་གསུངས་བསྡད་ཀྱི་ཡོད། དེ་བ་ས་རུ་དྷི་ར། རུ་དྷི་ར་ཟེར་ན་ཁྲག་ཡིན་པ་ནི་ཅིག་རེད། བ་ས་ཟེར་ཡ་དེ་ག་རེ་ཡིན་ན་ཅིག་རེད། བ་ས་རུ་དྷི་ར། ཨིནྡྲ་མ་ལ་བ་ཟེར་ན་རྒྱུ་མ་ཡིན་ན་ཅིག་རེད། ཨིནྡྲ་ཟེར་དེ་ཨིནྡྲ་ཟེར་དེ་ལ་འོག་ལ་འ་ཆུང་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་འ་ཆུང་མི་འདུག་བ། བ་ས་རུ་དྷི་ར། ཨིནྡྲ་མ་ལ་བ་ ཨིནྡྲ་མཱ་ལ་ཟེར་ན་སྒྱུ་མའི་ཕྲེང་བ་ཡིན་ན་གཅིག་རེད། ལུམ་བི་ནི་ཟེར་ན་འདུག་སེ་བ་ས་རུ་དྷི་ར་ཨིནྡྲ་མཱ་ལ་བ་ལུམ་བི་ནི། གི་རི་ཧ་ན་གི་རི་ཧ་ན། ད་དེ་གསལ་པོ་མཁྱེན་དགོས་ན་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བདེ་མཆོག་ལུས་དཀྱིལ་གྱི་བཀའ་ཁྲིད་ཀྱི་དེབ་དེ་ནང་ལ་ཨ་ནི་གསལ་བཀོད་གནང་ཤག་འོ་དེ་ལ་ཡང་ཐུགས་སྣང་གནང་། འོ་འདུག་སེ་རེད། འོ་དེ་ཁོ་སྤྱི་བཏང་རྒྱུད་གྲྭ་རྣམ་པ་གཉིས་དང་རྣམ་རྒྱལ་གྲྭ་ཚང་གི་ཚོགས་འདོན་གྱི་གསུང་སྟངས་གཅིག་ཡོད་རེད། ཚོགས་འདོན་གྱི་གསུང་སྟངས་ཚོགས་འདོན་གྱི་གསུང་སྟངས་གཅིག་རེད། གང་ཟག་རང་རང་སོ་སོའི་སྒེར་གྱི་ཨ་ནི་ཡང་བླ་མའི་མན་ངག་ལ་བརྟེན་ནས་འདོན་སྟངས་གཅིག་ཡང་མཁྱེན་དགོས་ཡ་ཅིག་རེད། འོ་དེ་ཅི་དེ་མན་ངག་ལ་བརྟེན་ནས་མཁྱེན་དེ་འདྲས་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་སྔགས་ཀློག་གི་ཕྱག་དཔེ་ནང་ལ་ཨ་ནི་འདིའི་བཅད་མཚམས་དེ་ཚོ་གང་ག་ཆ་ཚང་ཡོད་རེད། ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་སྔགས་ཀློག་དཔེ་ཆའི་ནང་ལ་ཡང་བདེ་མཆོག་སྔགས་དེ་ཚོའི་ཀློག་སྟངས་ཆ་ཚང་འདི་མི་ཚེ་བཅད་མཚམས་དེ་ཚོ་ཆ་ཚང་ཡོད་རེད། འོ་དེ་ཚོ་ལ་གཟིགས་ནས་ཨ་ནི་གང་དག་དག་ཀློག་གནང་ན་ཡག་པོ་ཡོང་གི་རེད་བ། དེ་བྱས་ཨ་ནི་གི་རི་ཧ་ན་གི་རི་ཧ་ན་ས་ཏ་པ་ཏ་ལ་ག་ཏ་བུ་ཛ་གམ་ས་བམ་པ་ཏར་ཙ་ཡ་ཏར་ཙ་ཡ་ཨ་གེ་ཏྲ་ཡ་ཨ་གེ་ཏྲ་ཡ་ཧྲིང་ཧྲིང་གྱོ་ནོ་གྱོ་ནོ་ཁྱ་མ་ཁྱ་མ་ཧ་མ་ཧ་མ་ཧིམ་ཧིམ་ཧུང་ཧུང་ཀིལ་ཀིལ་སིལ་སིལ་ཧི་ལི་ཧི་ལི་དི་ལི་དི་ལི་ཧུང་ཧུང་བས། ད་ཡུམ་གྱི་རྩ་སྔགས་ནི་ཨོཾ་བཛྲ་ཝཱ་ར་ཧི་པོར་ཐང་གི་པོར་ཐང་གི་ཧ་ན་ཧ་ན་པ་ར་ནམ་ཀིང་ཀི་ནི་ཀིང་ཀི་ནི་དུ་ན་དུ་ན་བཛྲ་ཧ་ཏ་ཤོ་ཀ་ཡེ་ཤོ་ཀ་ཡེ་བཛྲ་ཁ་ཊྭཱཾ་ག་ཀ་པཱ་ལ་དྷ་རི་ནི་མ་བི་ཤི་ཏ་མམ་ས་ས་ནི་མ་ནུ་ཁནྡ་པར་བི་ཏེ་ས་ནི་དེ་ཡ་ན་ར་སི་ས་ནི་དེ་ཡ་ན། ནམ་རྒྱུན་གསུང་སྲོལ་གཅིག་ལ་ས་ནི་དེ་ཡ་ན་ཟེར་ཡ་བཅས་ར་སི་ར་མ་ལ་ཟེར་ནས་མར་ཅིག་འདོན་གྱི་རེད། འོ་དེ་དེ་འདྲས་མིན་པ་རེད། ས་ནི་དེ་ཡ་ན་ཟེར་མིན་པ་རེད། ས་ནི་དེ་ཡ་ན་ར་སི་ལ་ན་ར་སི་ར་མ་ལ། ན་ར་ཟེར་ན་མི་ཡིན་པ་རེད། སི་ར་ཟེར་ན་མགོ་ཡིན་པ་རེད། མ་ལ་ཟེར་ན་ཕྲེང་བ་ཡིན་པ་རེད། མི་མགོའི་ཕྲེང་བ་གསུངས་པ་རེད། ན་ར་སི་ར་མ་ལ། ག་རམ་ཐི་ཏ་དྷ་ར་ནི། གསུམ་པ་ནི་གསུམ་པ། ཧ་ན་ཧ་ན་པ་ར་ནམ། ས་བ་པ་ཤ་པ་ནམ། མ་ཧཱ་མ་ན་ས་ཙེ་དྷ་ནི། ཀོ་ཏ་མུར་ཏི་དམ་ཏྲ་ཀ་ར་ལི་ནི། མ་ཧཱ་མུ་ཏྲི་ཤྲི་ཧེ་རུ་ཀ། དེ་བ་སི། གར་མ་ཧི། ས་ཧ་ས། ཤྲི་ས་ཧ་ས། བ་ཧེ། ཤ་ཏ་ས་ཧ་ས་ནི། ཛོ་ལི་ཏ། ཏཉྩ་སི། ཛོ་ལ་མུ་ཁི། སང་ག་ལོ་ཙ་ནི། བཛྲ་ཤ་རི་རེ། བཛྲ་ས་ནི། མི་ལི་ཏ། ཙིལ་ཏེ། ཧེ་ཧེ་ཧུང་ཧུང་། ཁ་ཁ་དུ་རུ་དུ་རུ། མུ་རུ་མུ་རུ། ཨ་དི་ཏེ། མ་ཡོ་གི་ནི། པར་ཐི་ཏ་སི་དར། གཏེར་དམ་གཏེར་དམ། ག་རམ་ག་རམ་ཧེ་ཧེ་ཧ་ཧ་བི་མེ། ཧ་ས་ཧ་ས་བི་རེ་ཧ་ཧ་ཧེ་ཧེ་ཧུང་ཧུང་གཏེར་ལོ་རྒྱ་བི་ནི་ཤ་ནི་ཤ་ཏ་ས་ས་ཀོ་ཏི་ཏ་ཐ་ག་ཏ། ཤ་ཏ་ས་ས་ཀོ་ཏི། ད་དེའི་ཡ་བཅད་མཚམས་ཀྱི་ངས་ད་ལྟ་ཡག་པོ་ཡོང་གི་ཡོད་ན་མེད་ན་དེ་ཐུགས་སྣང་གནང་དགོས་ཡ་ཞིག་འདུག་ཏ་ཐ་ག་ཏ་པ་རི་བ་རི་ཧུང་ཧུང་བྷེ། སིང་ཧ་རུ་པི་ཁ་ག་ཛ་རུ་པི་ཨ། གཏེར་ལོ་རྒྱ་ཨུ་དྷ་རེ། ས་མུ་དར་མེ་ཁ་ལེ། གར་ས་གར་ས་ཧུང་ཧུང་བྷེ། བི་ར་དི་ཏི་ཧུང་ཧུང་ཧ་ཧ། མ་ཧཱ་པ་ཤུ་མོ་ཧ་ནི་ཡོ་གི་ཤོ་རི་ཏམ། ཌཱ་ཀི་ནི་སརྦ་ལོ་ཀ་ནི། བནྡ་ནི་སི་ཡ་ཀ་རི་ནི་ཡིན་ན་སི་ཡ་པ་ཀ་ཡ་ཏ་རི་ནི་ཡིན་ན་ཅིག་ཡོད་དེ། དེ་ཚིག་ཆད་པ་ཡིན་ན་ག་རེ་ཡིན་ན། ཧུང་ཧུང་བྷེ། བུདྡྷ་ཏཱ་ར་སི་ནི་མ་ཧཱ་བི་ར་པ་ར་མ་ཧཱ་སིདྡྷ་ཡོ་གི་ཤོ་རི་བྷེ། ཧུང་ཧུང་བྷེ་སྭཱ་ཧཱ། ད་རིན་ཆེན་རྣམ་བཞིའི་ནང་ནས་རྩ་སྔགས་ཟེར་མཁན་འདི་ཚར་བྱས། ད་དེ་ནས་སྙིང་པོ་ཟེར། ཡབ་ཀྱི་སྙིང་པོ་ནི་ཨོཾ་ཤྲཱི་བཛྲ་ཧེ་རུ་རུ་ཀ་ཧཱུྃ་བྷེ་ཌཱ་ཀི་ནི་ཛྭ་ལ་ཤམྦྷ་རམ་སྭཱ་ཧཱ་ཟེར། ད་དེ་ནས་ཡུམ་གྱི་སྙིང་པོ་སྒྲུབ་ཚུལ་ཆ་བཞག་ན་ཨོཾ་བཛྲ་བཻ་རོ་ཙ་ན་ཡེ་ཧཱུྃ་ཧཱུྃ་བྷེ་སྭཱ་ཧཱ་ཟེར། ད་དེ་གི་སྙིང་པོ་དེ་བྱས། ད་སྔགས་གཉིས་པ་དེ་བྱས། ད་ཉེ་བའི་སྙིང་པོ་སྒྲུབ་ཚུལ་ཆ་བཞག་ན་ཡབ་ཀྱི་སྙིང་པོ་དེ་ལ་ཨོཾ་ཧྲཱིཿ་ཧ་ཧཱུྃ་ཧཱུྃ་བྷེ་ཟེར་བྱས། ད་ཡུམ་གྱི་ཉེ་བའི་སྙིང་པོ་དེ་ལ་ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ཝརྞ་ནི་ཡེ་ཧཱུྃ་ཧཱུྃ་བྷེ་སྭཱ་ཧཱ་ཟེར། ད་དེ་ཡབ་ཡུམ་གཉིས་ཀྱི་སྙིང་པོ་དེ་བྱས། ད་རྩ་སྔགས་སྙིང་པོ་ཉེ་སྙིང་འོ་དེ། ད་རིན་ཆེན་རྣམ་བཞིའི་སྔགས་ཀྱི་ནང་ནས་སྔགས་སྡེ་ཚན་གསུམ་འགྲོ་ཚར་བྱས། ད་སྔགས་སྡེ་ཚན་བཞི་པ་དེ་ད་གོ་ཆའི་སྔགས་ཟེར་དེ་རེད་བ། ད་ཡབ་ཀྱི་གོ་ཆའི་སྔགས་དྲུག་ཡུམ་གྱི་གོ་ཆའི་སྔགས་དྲུག་རེད་བ། འོ་དེ་རེད་བ། ཨོཾ་ཨཱོྃ་ཧ་ཧཱུྃ་ཧཱུྃ་བྷེ། ཨོཾ་ན་མ་ཧི་ཧཱུྃ་ཧཱུྃ། ཨོཾ་སྭཱ་ཧཱ་ཧཱུྃ་ཧཱུྃ། ཨོཾ་བོ་ཁེ་ཧཱུྃ་ཧཱུྃ། ཨོཾ་ཧཱུྃ་ཧཱུྃ་ཧོ་ཧཱུྃ་ཧཱུྃ། ཨོཾ་ཕེ་ཧ་ཧཱུྃ་ཧཱུྃ་བྷེ་ཟེར་ཡབ་ཀྱི་གོ་ཆའི་སྔགས་དྲུག་དེ་ཡིན་པ་རེད། ད་ཡུམ་གྱི་གོ་ཆའི་སྔགས་ནི་ཨོཾ་ཨོཾ་བམ་ཧཱུྃ་ཧཱུྃ་བྷེ། ཨོཾ་ཧ་ཡོང་ཧཱུྃ་ཧཱུྃ། ཨོཾ་ཧྲཱིཿ་མུ་ཧཱུྃ་ཧཱུྃ། ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་བྷེ། ཨོཾ་ཧཱུྃ་ཧཱུྃ་ཧཱུྃ། ཨོཾ་ཕེ་ཕེ་ཧཱུྃ་ཧཱུྃ་བྷེ། ད་དེ་རེད། ད་དེ་གི་རིན་ཆེན་རྣམ་བཞིའི་སྔགས་དེ་ཚར་རེད། ད་སྔགས་ཀྱི་ནུས་པ་ཡང་ཡོད་བསྡད་པ། དེ་ནས་ཕྱག་འཚལ་བའི་གི་ནུས་པ་ཡང་ཡོད་བསྡད་པ། བསྟོད་པའི་ནུས་པ་ཡང་ཡོད་བསྡད་མཁན་གྱི་ རྐང་བརྒྱད་ཀྱི་བསྟོད་པ་དེ་གཞན་དང་མི་འདྲ་བ་ཅིག་ཡིན། འོ་ད་འཇིག་རྟེན་ལས་འདས་པའི་བླ་མ་ཡི་དམ་དེ་ཚོ་ལ་ཡང་འདིའི་བསྟོད་པ་དེ་བསྟོད་པ་མཆོག་འགྲོ་གི་ཡོད། འོ་ད་འཇིག་རྟེན་པའི་ལྷ་ཀླུ་གཞི་བདག་ཅིག་ལ་ཡིན་ན་ཡང་འདིའི་བསྟོད་པ་བཏང་གི་ཡིན་ན་བསྟོད་པ་མཆོག་ཅིག་འགྲོ་གི་ཡོད་པ་ཙམ་དུ་མ་ཟད་བསྟོད་ཆོག་གི་ཡོད། འོ་དེ་འདྲ་ཡིན་ཙང་རྐང་བརྒྱད་དེ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ག་བ་ལ་ཡིན་ན་འདི་བསྟོད་ན་ཆོག་པ་ཅིག་འོ་དེ་འདྲ་ཅིག་གནད་ཆེན་པོ་གསུང་གི་འདུག་བ། ཨོཾ་བཅོམ་ལྡན་བྷ་ཝ་ཨོཾ་ཅོ་ལ་ཅ་ཙ་ཧཱུྃ་ཨོཾ་ཀ་བ་ཅ་མེ་ཏོག་ཨོཾ་ར་བི་ཅ་མེ་ཨོཾ་ཆ་བ་ནུ་མ་ཙམ་རི་བ་ཅ་ཨོཾ་ཏུམ་ར་སེན་བྷ་བ་སོ་ཨོཾ་བཛྲ་ཏ་ཤན་དུ་ནམ་ཨོཾ་རྟག་ཏུ་ཨོཾ་ཀུ་ཅན་དུ་ཨོཾ་བཅོམ་ལྡན་འདས་མ་དུ་ཨོཾ་ཕག་མོ་ནམ་ཨོཾ་ཀུ་འབྱུང་པོའི་རྒྱལ་པོ་ཨོཾ་རྡོ་རྗེ་ཤེས་ཨོཾ་གཏུམ་མོ་གྲུམ་སུ་ཙམ་ཨོཾ་དུ་ན་དྲ་ཅི་ཀ་བ་ཤི་ཨོཾ་མུ་ཅེ་རི་ཅི་དབང་ཆེན་ཀུན་ལ་རྣམ་པར་ཉོན་ཨོཾ་རྡོ་རྗེ་གོང་ཇོ་ཅི་དུ་མ་ལ་འདུད་ཧཱུྃ་ཧཱུྃ་ཕཊ། ད་སྲིད་པ་གསུམ་པར་ད་འདི་སྨོན་ལམ་རེད་པ། སྲིད་པ་གསུམ་པ་ཀུན་ནས་རྗེས་ཆགས་དུ་བ་དང་འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་རྣམ་མང་ཀུན་དང་ཆ་ལུགས་རྗེས་ཆགས་སུ་ཧེ་རུ་ཀ་པ་དེ་དག་ལས་ལྷ་མོ་མཚན་མ་དམ་ཚིག་སེམས་དཔའ་དང་དེ་ཆོས་གསུང་དབྱངས་མཆོག་ཏུ་ལྡན་པ་འདི་དག་གིས་ནི་ལྷ་རྣམས་བདག་ཅག་རྗེས་སུ་སེམས་ཅན་ཀུན་གྱི་དོན་གྱུར་ཅིག་བདག་ནི་ཧེ་རུ་ཀ་ཡི་དོན་དུ་སེམས་ཅན་ཐམས་ཅད་གོ་འཕང་མཆོག་ལ་འགོད་པའི་གོ་འཕང་མཆོག་ཏུ་མཚན་དུ་མ་ལྡན་པའི་ཕྱིར་ཚེ་རྗེ་བཙུན་ཡིད་འོང་ཆུ་སྤྲིན་སྙན་པའི་རོལ་མོའི་སྒྲ་ངོ་མཚར་སྐལ་བཟང་མང་པོས་བསུ་བར་ཤོག་དེ་ནས་འཆི་བའི་འོད་གསལ་ཟིན། ལམ་མཆོག་སྒྲུབ་པའི་རིག་པ་འཛིན་པའི་གནད། རྣམ་དག་མཁའ་སྤྱོད་གནས་སུ་ཁྲིད་ནས་ནི། ཟབ་མོའི་ལམ་དུ་མྱུར་དུ་མཐར་ཕྱིན། རྣལ་འབྱོར་དབང་ཕྱུག་བྱེ་བས་བགྲོད་གྱུར་པ། བདེ་མཆོག་བཤད་སྒྲུབ་ཤིན་ཏུ་ཉམས་པ་འདི། ཆེས་ཆེར་རྒྱས་ཤིང་ཐར་འདོད་འཇུག་ངོགས་སུ། ནམ་ཡང་མི་ནུབ་རིང་དུ་གནས་གྱུར་ཅིག་ཚུལ་འདི་སྒྲུབ་ལ་ཐོགས་མེད་མཐུ་ལྡན་པ། འཛམ་གླིང་གནས་མཆོག་24། དཔའ་བོ་རྣལ་འབྱོར་མ་རྣམས་འཁོར་བཅས་ཀྱིས། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ད་དག་པ་གསུམ་གྱི་ལུང་དེ་ཚར་སོང་། བཤད་པ་དེ་ནི་ད་ཕལ་ཆེར་དེ་མིན་འགྲོ། རྩལ་བཤད་ཟུར་ཅིག་འགྲོ་མིན་འགྲོ་བསམ་གྱི། ཨོ་ད་དེ་འདྲ་ཅིག་རེད། ད་མདོ་དོན་སྙིང་པོ་ད་སང་ཉིན་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་སྐུ་མདུན་ནས་བདེ་མཆོག་ལཱུ་ཡི་པ་གི་སྟ་གོན་གསན་གྱི་རེད། ཨ་ནི་གནངས་ཉིན་ཀ་དབང་གསན་གྱི་རེད། ཨོ་ད་དེ་དུས་བཤད་པ་ཀུན་སློང་བཅོས་སྟངས་ཀྱི་རིམ་པ་དེ་ཚོ་ལ་ཡང་ཁ་ཡེངས་མིག་ཡེངས་སུ་མ་སོང་བ་བྱས་ནས་གཟབ་གཟབ་བྱས་གསན། འོ། ད་གང་ལྟར་ཐོག་མར་མགོ་ཀུན་སློང་བཅོས་སྟངས་ནས་བཟུང་ཅིག་མར་བཀའ་གནང་ཡོང་བ་དེ་ག་དེ་དཔེ་གཟབ་གཟབ་ཅིག་དགོངས་པ་བཞེས། འོ། དེ་ཚོ་གནད་ཆེན་པོ་རེད། ལྷག་དོན་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། འོ། གསང་སྔགས་ཀྱི་སྡོམ་པ་བཟུང་། དེའི་ཁ་ཐུག་དེ་ལ་དམིགས་པ་བྱེད་ཚུལ་སྐོར་གང་བཀའ་གནང་བ་དེ་ག་དེ་ག་ཚད་ཐུབ་ཐུབ་ག་དགོངས་པ་བཞེས་རྒྱུ་ཙམ་དུ་མ་ཟད་པས་ཨ་ནི་ཉིན་རེ་བཞིན་དུ་ཉིན་རེ་ཉིན་རེ་སོ་སོའི་ཐུགས་བླ་མའི་རྣལ་འབྱོར་འདོན་པའི་སྐབས་ལ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་སོགས་པ་ཡོད་པ་ཡིན་ཙང་ཨ་ནི་དེ་ཚོ་དགོངས་པ་བཞེས་ཀྱི་ཡིན་ན་ཡག་པོ་ཞེ་པོ་ཡོད་བསྡད་པ་བྱས། དེ་རེད། ཨ་ནི་ཐུན་དྲུག་རྣལ་འབྱོར་ཟེར་དེ་ཉིན་ལན་གསུམ་ཚུན་ཆད་ལ་ཞོགས་ཀས་ཚར་གསུམ། ཨ་ནི་མཚན་ལན་གསུམ་ཚུན་ཆད་ལ་དགོང་དག་ཚར་གསུམ། ཨོ་དེ་ད་ཆད་མེད་གཙོ་བོ་རེད། ཨོ་དེ་ཁོ་སྔགས་བླ་མེད་ཀྱི་དབང་ཨོ་དེ་འདྲའི་ཅིག་ད་རྣལ་འབྱོར་རྒྱུད་ཡན་ཆད་ཀྱི་དབང་ཅིག་ཐོབ་ཞུ་ཚར་བ་ཡིན་ན་ཐུན་དྲུག་ངེས་པ་ཅན་དུ་གསུངས་དགོས། ད་དཔེར་ན་དབང་100་ཐམ་པ་ཞུས་པ་ཡིན་ན་ཡང་ཁས་ལེན་གཙོ་བོ་ཐུན་དྲུག་དེ་ཨེ་ནི་ཚར་དྲུག་འདོན་ཡ་དེ་གནད་གང་ག་དེའི་ནང་ལ་ཡང་ཚང་བསྡད་ཡ་ཅིག་ཨོ་ཡོད་བསྡད་པ་ཡིན་པ་རེད། ད་གང་ལྟར་ཉམས་ལེན་གྱི་གནད་ཡོངས་རྫོགས་དེའི་ནང་ཚང་བསྡད་མཁན་ཅིག་འདུས་ཆེན་པོ་ཅིག་ད་ལྟ་འདི་རྙིང་མའི་བླ་མ་སྐད་གྲགས་ཆེན་པོ་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རིགས་ཀྱི་ཅོད་པན་ཡང་རེད། དྭགས་པོ་མཁྱེན་བརྩེ་ཞུ་མཁན་ཅིག་ང་ཚོའི་སྐབས་ལ་མཇལ་མྱོང་། ཨོ། ཁོང་གིས་གསུང་གི་ཡོད་རེད་ས། ཨོ། དགེ་ལུགས་པ་ལ་ཡང་ཐུན་དྲུག་ཟེར་མཁན་ཅིག་བརྗོད་བྱ་ཉུང་ཉུང་། བརྗོད་བྱ་ཉུང་ཉུང་། བརྗོད་བྱ་གཏིང་ཟབ་པོ་ཞེ་པོ་ཡོད་འདུག་འདི་རྩ་ཆེན་པོ་ཞེ་པོ་ཅིག་འདུག་བ་ཟེར་ནས་བསྔགས་བརྗོད་ཆེན་པོ་མཛད་པའི་བཀའ་མོལ་གོ་ཡ་འདུག་ཨོ། དྭགས་པོ་མཁྱེན་བརྩེ་རིན་པོ་ཆེ་དེ་འདྲ་གསུང་གི་ཡོད་རེད། དགེ་ལུགས་པ་ལ་ཐུན་དྲུག་ཟེར་མཁན་ཅིག་དཔེ་མི་སྲིད་པ་ཅིག་འདུག་བ། གནད་འདུས་པོ་ཞེ་པོ་ཅིག་འདུག་བ་ཟེར་ནས་དེ་འདྲ་གསུངས་པའི་སྐད་ཆ་ཡོད་རེད། ཨོ། དེ་འདྲ་ཡིན་དུས་ང་རང་ཚོ་ཐུན་དྲུག་ནི་ཆད་མེད་གསུང་དགོས་ཡ་དེ་ཚོ་གལ་ཆེ་རེད། ཨ་ནི་དག་པ་གསུམ་གྱི་རྣལ་འབྱོར་འདོན་ཡག་གི་ད་གིན་འགྲེལ་བཤད་དེ་གི་དེ་ནང་ནས་ཨ་ནི་ད་ངས་ནོར་བ་ཡོད་སྲིད་ཀྱི་རེད། ད་ཁོ་ནོར་བ་ཡོད་ན་ནི་སྤང་བླང་འཇུག་ལྡོག་མ་ནོར་བ་གནང་རོགས་གནང་། ཨ་ནི་གཙོ་བོ་ཨ་ནི་དེའི་ཐོག་ལ་ཡང་དོ་སྣང་ཡང་སེ་ཡང་སེ་གནང་པ་ཡིན་ན་རིམ་པས་རིམ་པས་རྒྱ་ཆེ་རུ་མཁྱེན་ཐུབ་ཡ་ཡོང་གི་རེད་བ། ཕར་ཚུར་བཀའ་འདྲི་གནང་། ཨ་ནི་འདུག་སེ་གསན་བཞེས་གནང་ན་མཁྱེན་ཐུབ་ཡ་རེད་བ། ཨོ་ཐུགས་རྗེ་ཆེ། ད་སྐད་ཆ་ཚར་སོང་། སྒྲུང་ཚར་སོང་། ཐུགས་རྗེ་ཆེ་གནང་། ཨོ། ད་དེ་ག་ཡིན་ད།